ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སང་ཚོ་ཕྱི་ལོ་2025ལ་ཕྱི་ཟླ་དང་པོའི་ཡང་ཚེས་25ཉིན་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་793དེ་ཅིག་གསན་ན། དེ་བཞིན་ད་དེ་མཉམ་དེ་རིང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེ་རིང་སང་ཚོ་ད་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དང་འབྲེལ་བའི་ཡང་དེ་འདྲའི་གནད་དོན་གལ་ཆེ་བ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཁྲིམས་འགལ་གྱི་སྐྱབས་བཅོལ་བ་བཟོ་འདྲ་ཡང་མེད་ན་ད་ཡིག་ཆ་ཏག་ཏག་མེད་རྒྱུ་དེ་རིང་གང་ལྟར་བས་ད་ཅིག་སྐྱབས་བཅོལ་བ་མང་པོ་ཤོར་བ་འོ་དེ་གི་སྐྱབས་བཅོལ་དེ་ཚོ་གང་ལྟར་ཨ་རི་ནས་མགྱོགས་པོ་ཞེ་པོ་ཞིག་སྤེལ་ཡིན་པའི་དེ་རིང་གང་ལྟར་ད་ཅིག་ཁས་ལེན་གྱི་བཟོ་འདྲ་ཨ་ནི་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་མང་པོ་ཞེ་པོ་ཞིག་ད་དེ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཤད་པ་འོ་དེ་བཤད་པ་ནང་དེ་ད་གང་ལྟར་དེ་ད་སྐྱབས་བཅོལ་བ་སྤེལ་བཟོ་འདྲ་ཡང་མ་དེའི་སྐབས་ལ་གང་ལྟར་བས་ད་ཅིག་ལས་ཀ་བྱས་ཏེ་ད་མདང་དགོང་ཐོག་ནས་གང་ལྟར་བས་ད་ཅིག་འགོ་བཙུགས་ཀྱི་ཡོད་པ་ཡང་མིན་ན་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ད་ཅིག་ག་ང་ཚོ་ཅིག་ད་གང་ལྟར་ཡིག་ཆ་གི་དཀའ་ངལ་ཡོད་རྒྱུ་གི་ཨ་ནི་སྐྱབས་བཅོལ་ག་ལ་གང་འཚམ་ཅིག་ད་གང་ལྟར་མདང་དགོང་ཐོག་ལ་གང་ལྟར་བས་ད་ཅིག་ཕུད་ཚར་ཡོད་དེ་འདྲ་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེ་རིང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞུ་ད་དེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ན་ཡང་ད་ཌོ་ནལ་ཁྲོམ་གཞུང་དེ་གི་ངོས་ནས་ད་མ་འོངས་པ་ཨ་ནི་ཨི་རན་མཉམ་དུ་འབྲེལ་བ་ག་རེ་རུ་བཞག་གི་རེད། ཡང་མིན་ན་ཨ་ནི་ཨི་རན་ལ་ད་མ་འོངས་པ་ཁ་ལོ་ད་ཅིག་སྲིད་ཇུས་ག་རེ་འདྲ་བོ་ཞིག་ཟིན་གི་རེད་ལབ་མཁན་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་གང་ལྟར་ཅིག་ད་ལྟ་གི་ཚོད་ལ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨི་རན་ལ་ཕར་ད་ཅིག་འབྲེལ་བ་བཞག་ག་བཟོ་འདྲ་ཡང་མ་གང་ལྟར་ཕར་ད་ཅིག་ཨི་རན་ལ་ཟིན་པའི་སྲིད་ཇུས་དེ་ཨ་ནི་སྔོན་མ་ཁོ་རང་ད་ཅིག་སྲིད་འཛིན་བྱེད་པའི་སྐབས་དང་མ་འདྲ་བ་ད་ལྟ་ཏིག་ཙམ་ད་ཅིག་ལོགས་ཀ་ཞིག་ཡོང་གི་ཡོད། དེ་རིང་གང་ལྟར་བས་གནས་ཚུལ་ག་ལ་གང་འཚམ་མང་པོ་འདྲ་ཡོང་གི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དེ་ད་ཚེས་24གི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་འདུག་ད་དེ་ད་མདང་དགོང་དང་ཕལ་ཆེར་ད་ཚེས་23དང་བཞི་ཙམ་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཡང་མིན་ན་ད་ཡུཀ་རེན་གྱི་དེར་ད་ཅིག་འཐབ་ཇུས་རང་བཞིན་གྱི་ས་ཁུལ་དེ་ད་ཝེ་ལི་ཀ་ནོ་བོ་སི་ལི་ཀ་རེད་བ། འོ་དེ་གི་ས་ཁུལ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ད་ཅིག་འཛིན་གྱི་ཡོད་བ། ཡང་མིན་ན་ཨ་ནི་དེ་གི་ས་ཁུལ་ནང་ལ་ཨ་ནི་ཞེ་བོ་ཅིག་གང་ལྟར་བས་ད་ཅིག་འཛུལ་ཚར་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཅིག་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་ཨ་ནི་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞེ་བོ་ཞིག་ཐོབ་ཀྱི་ཡོད་ཟེར་བ། ཡང་མ་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ས་ཆ་ཞེ་བོ་ཞིག་ཟ་ཐུབ་ཀྱི་དེ་རེད། གང་ལྟར་གནས་ཚུལ་མང་པོ་ཞེ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་ནས་དེ་རིང་གནས་ཚུལ་ཐོན་པ་ནང་ལྟར་གྱི་ཨ་ནི་ངའི་གནས་ཚུལ་གྱི་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་འདྲ་གི་ས་ཆ་མང་པོ་ཞིག་ཟ་ཡོད་དམ་མེད་ད་རུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཡ་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་རྗེས་ལ་ལྟ་ཡ་ལ་ཡི་ད་རྒྱུ་མཚན་འགྲོ་ད་དེ་དཔེར་ན་ད་དང་པོ་དེ་ད་ཚེས་24གི་ཉིན་སོགས་ལ་ད་ཡུཀ་རེན་གྱི་དེར་ད་ཅིག་དམག་མི་ལས་ཁུངས་ནས་ག་ད་པའི་གསལ་བསྒྲགས་བཟོ་བ་ཅིག་གང་བྱེད་བ། འོ་དེ་གི་གསལ་བསྒྲགས་སོགས་ལ་ལྟ་ཡི་སྐབས་སུ་ཡང་ཁ་སང་ཚོ་པའི་ད་ཅིག་ཡུཀ་རེན་ཤར་ནང་ལ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞེ་དྲག་ཐོབ་ཀྱི་མེད་ཡང་དེ་འདྲའི་གང་ད་པའི་གནས་སྟངས་རུ་རེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཡུཀ་རེན་གྱི་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་དེ་ག་རེ་ད་དེ། ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཆེ་ཡང་མིན་ན་ད་ཡུཀ་རེན་དེ་ད་ཅིག་འཐབ་ཇུས་རང་བཞིན་གྱི་ས་ཁུལ་པོ་རོ་སི་ཀོ་དེ་ཟ་ཡག་ཆེད་དུ་གང་ལྟར་ཁོ་ཚོ་དཔེ་ཞེ་བོ་ཅིག་འཛིང་ཡིན་པ། ཨ་ནི་འཛིང་ཡས་ཙམ་མ་ཡིན་པ་དཔེར་ན་ཁ་གསལ་དེ་ད་ཡུཀ་རེན་གྱི་གྲོང་ཁྱེར་པོ་རོ་སི་ཀོ་སྲུང་སྐྱོབ་བྱེད་མཁན་དེ་ད་ཅིག་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཅ་ལག་བཏང་ས་གི་ལམ་པ་བཟོ་འདྲ་ཡང་མ་གང་ལྟར་ཉི་མ་ཉི་མ་ལ་བཏང་ས་གང་ལྟར་ལམ་པ་སོགས་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་བས་ད་ཅིག་བཀག་ཡ་ཐབས་ཤེས་བྱས་བཟོ་འདྲ་ཡང་མ་དེ་ཚོ་ནང་གང་ལྟར་བས་ད་ཅིག་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཞེ་པོ་སྤྲད་དེ་རེད། གང་ལྟར་ཐབས་ཤེས་ཅིག་ ཁ་སང་ཐོག་ནས་གང་ལྟར་ད་ཅིག་བྱེད་ཀྱི་རེད་བ། འོ་དེ་བྱས་པ་ནང་དེ་གང་ལྟར་ད་དེ་ཚོ་གང་ལྟར་ད་ཅིག་ཐབས་ཤེས་བྱས་ཟེར་བ། ཨ་ནི་དེ་ཚོ་དམག་འཐབ་ཚོ་ལ་ཨ་ནི་ར་ཤི་ཡའི་དམག་མི་ལ་རྒྱལ་ཁ་གང་ཐོབ་ཡོད་མ་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས། ཡང་མེད་ན་ཨ་ནི་དེ་ཚོ་གང་ལྟར་བས་ད་འཆར་གཞི་དང་གང་ལྟར་བས་ད་ཁོང་ཚོ་ཅིག་གང་ལྟར་ད་ཅིག་དམིགས་ཡུལ་རེད་བ། འོ་དེ་ཚོ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཅིག་གང་ཐོབ་མེད་བ། ཡང་མ་དེ་ཚོ་ཚང་མ་ག་ལོ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཕེལ་ཆགས་རེད་ལབ་ནས་དེ་འདྲ་གང་ལྟར་བས་ཡང་ད་གསལ་བསྒྲགས་འགྲོ་ད་ཡུཀ་རེན་གྱི་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་ཡང་ཁ་གསལ་དེ་ངའི་གནས་ཚུལ་གང་ལྟར་བས་ད་ཅིག་ཡུཀ་རེན་ཤར་ནང་ལ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ག་ཚོད་ཐོབ་ཀྱི་ཡིན་མིན་དང་ཡང་ད་ལྟ་ང་ཚོ་ཏིག་ཁ་ཐོག་ད་དོགས་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་སྤྱིར་བཏང་ད་ལྟའི་ཆར་ཕེ་ཁ་ས་དེ་དམག་སའི་ནང་ལ་ངའི་གནས་ཚུལ་གྱི་ད་ཅིག་གནས་ཚུལ་ག་རེ་སླེབས་རེད། ཡང་མ་ན་ངའི་གནས་ཚུལ་གང་ལྟར་བས་ད་ཅིག་འགྱུར་བ་ག་རེ་སླེབས་རེད་ཟེར་ལམ་སང་ང་ཚོ་ད་ཅིག་ཧ་གོ་ཐུབ་པའི་བཟོ་འདྲ་ལམ་སང་གང་ལྟར་བས་ད་ཅིག་གསལ་བོ་གསལ་རྐྱང་དེ་གང་ལྟར་བས་ད་ཅིག་ངོས་འཛིན་བྱེད་དུས་ཏིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ར་བ། འོ་དེ་རིང་འདི་ལ་གཞིགས་བྱས་ད་ཁ་གསལ་དེ་ད་ལྟ་དམག་སའི་གནས་སྟངས་ད་རུང་ད་ཏིག་བས་དེ་ངའི་གནས་ཚུལ་ཁ་ཕྱོགས་ག་རེ་འགྲོ་ཡིན་མིན་དུང་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་ཐོ་བ་རང་ང་ཚོ་ཁ་གསལ་དེ་ད་BBC་གསར་ཁང་དང་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་རང་དབང་ཅན་གྱི་གསར་ཁང་ཕལ་ཆེར་ད་གསར་ཁང་དེ་མིང་ལ་མི་ཌི་ཡ་ཛོ་ན་ལབ་རེད་བ། འོ་དེ་གི་ད་ཅིག་གསར་ཁང་གཉིས་དེ་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཁོ་ཚོ་གང་ལྟར་བས་ད་ཅིག་བརྙན་ཐུང་གི་བཟོ་འདྲ་ཡིན་པ་གང་ལྟར་ཁོ་ཚོ་བས་ད་ཅིག་ད་གང་ལྟར་ཁོ་ཚོ་བརྟག་དཔྱད་བྱས་ཡོད་ཁྲོད་ནས་ཨ་ནི་བརྙན་ཐུང་གི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་དམག་སའི་ནང་ལ་ར་ཤི་ཡའི་དམག་མི་ཕལ་ཆེར་90000་དེ་གང་ལྟར་ད་ཅིག་བསད་ཡོད་བ། ཡང་མ་གང་ལྟར་བས་ད་ཅིག་རྐྱེན་ལམ་དུ་ཤོར་ཡོད་པ་དེ་རེད། གང་ལྟར་བས་ད་ཅིག་བརྙན་ཐུང་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་སོང་། འོ་དེ་འདྲའི་བརྙན་ཐུང་བསྟན་ཙམ་མ་ཡིན་པ་ད་ད་ལྟའི་ཆར་BBC་དང་ཨ་ནི་ཁ་ས་དེ་མི་ཌི་ཡ་ཛོ་ན་ལབ་མཁན་གསར་ཁང་དེ་གཉིས་ངོས་ནས་ད་དམག་མི་རྐྱེན་ལམ་དུ་ཤོར་རྒྱུ་གི་གྲངས་ཚད་ཙམ་མ་ཡིན་པ་ཨ་ནི་ཁོང་ཚོས་གང་ལྟར་ད་ཅིག་མིང་ཡང་མ་གང་ལྟར་ཁོང་ཚོས་དེ་རེད་ད་ཅིག་ལོ་རྒྱུས་སུ་གང་ལྟར་བས་ད་ཅིག་བསྟན་གྱི་ཡོད། དེ་འདྲའི་གནས་ཚུལ་འདྲ་བོ་ཅིག་དེ་འདྲ་བོ་དེ་ཚོ་ལ་ལྟ་ཡོད་ག་རྡོག་རྡོག་ད་གང་ལྟར། དཔེར་ན་ཁ་གསལ་དེ་ད་ལྟ་དམག་སའི་ནང་ལ་ཤི་རྒྱུ་ད་ཅིག་དམག་མི་གི་མིང་དང་ཨ་ནི་ཁོང་ཚོ་ཡི་ད་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཚང་མ་ཞིག་བསྟན་ཐུབ་ཨ་ན་ཨ་ནི་ཡང་དེའི་ཁ་ལོ་ད་ཅིག་ད་ལྟ་དམག་མི་ག་ཚོད་གྲོངས་རེད་ལབ་མཁན་ཁ་ད་བརྙན་ཐུང་བསྟན་དུས་ཏིག་ད་ཅིག་ཏག་ཏག་དེ་བཟོ་འདྲ་ཡང་མ་དེ་ཏིག་ཁ་ལོ་བས་ད་ཅིག་ཁོ་དྲང་པོ་འདྲ་ཆགས་ཡ་དེ་འདྲ་གང་ལྟར་བས་ད་ཅིག་ཁྱད་པར་བཟོ་འདྲ་འོ་དེ་འདྲ་ལ་གཞིགས་བྱས་ད་འདི་BBC་དང་ཨ་ནི་མི་ཌི་ཡ་ཛོ་ན་ལབ་མཁན་དེ་ཨ་ནི་ཡང་དེ་འདྲ་གང་ལྟར་བས་ད་ཅིག་བརྙན་ཐུང་ཞིག་བསྟན་གྱི་ཡོད་བ། ཡང་མ་བསྟན་ཐབས་ཤེས་བྱེད་ཀྱི་ཡོད། ཡང་དེ་འདྲ་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་ཐིམ་ཚེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ཁ་གསལ་དེ་ད་ད་ལན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཡུཀ་རེན་ལ་དཀའ་ངལ་ཆེ་ཤོས་ཅིག་ཨ་ནི་ཁ་གསལ་དེ་དམག་མི་འདང་ངེས་ཞེ་པོ་མེད་དཀའ་ངལ་ཡང་མེད་ན་ཨ་ནི་དམག་མི་ཉུང་ཞེ་ཉུང་དྲགས་དེ་འདྲ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་པ། འོ་དེ་འདྲའི་དཀའ་ངལ་ཅིག་ལ་དཀའ་ངལ་འཕྲད་པ་ལ་བརྟེན་བྱས་ད་ཡུཀ་རེན་གཞུང་གི་ངོས་ནས་ད་ཡུཀ་རེན་གྱི་དམག་མི་བསྡུ་ཡས་ཀྱི་དེ་འདྲ་གང་ལྟར་བས་ད་ཅིག་ཁྲིམས་ཀྱི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་བས་ད་སྒྲིག་འཛུགས་བྱེད་པ་ད་ང་ཚོ་ཁ་གསལ་དེ་དཔེར་ན་ལོ་འདི་ནས་ལོ་འདིའི་བར་དུ་གང་ལྟར་ད་ཅིག་དམག་མི་ཞིག་བསྡུ་དགོས་ཡོད་བཟོ་འདྲ་ཡང་མ་གང་ལྟར་དམག་མི་ལ་གང་ལྟར་ད་ཅིག་ཡོང་དགོས་དེ་འདྲའི་གང་ལྟར་བས་ད་ཅིག་ཁྲིམས་བྱེད་པ། འོ་དེ་གི་ཁྲིམས་དེ་ལ་ད་ཡུཀ་རེན་གྱི་གྲོས་ཚོགས་ངོས་ནས་འགྱུར་བ་ཐེངས་མ་ཞིག་བཏང་ཚར་བ། ད་དཔེར་ན་སྔོན་མ་ད་ཁ་གསལ་དམག་མི་གི་གྲངས་ཚད་དེ་ཕལ་ཆེར་ལོ་ཕལ་ཆེར་25་དེ་ག་ད་28་བར་འདི་འདྲ་ཅིག་རེད། ད་ཡིན་ན་དེ་གི་རྗེས་ལ་འགོ་ནས་ག་ད་ཅིག་དམག་མི་མང་པོ་གིས་སོང་ན་ཨ་ནི་དེ་གི་ལོ་ཚད་ཆུང་རུ་བཏང་ཡིན་པ་རེད་བ། ཨ་ནི་ད་དེའི་སྐབས་སུ་ལོ་ཚད་ཆུང་རུ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ཡང་འགོ་ནས་ད་ཅིག་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་གནོན་ཤུགས་སྤྲད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཕར་ཡུཀ་རེན་ལ་དེར་ད་ཅིག་བསམ་འཆར་འདྲ་བོ་བསྟན་བྱས་ཨ་ནི་དེ་གི་དམག་མི་དེ་ལོ་ཚད་དེ་ད་ལོ་20་ཕལ་ཆེར་ག་ཟེར་དེ། 15་ནས་ད་ལོ་18་བར་ལ་ཕར་བཅག་གི་དེ་རིང་གང་ལྟར་ད་བསམ་འཆར་ཅིག་ཁ་སང་དུ་ད་ཅིག་ཨ་རི་གང་ལྟར་ཅིག་བསྟན་ཡིན་པ། འོ་དེ་གི་བསམ་འཆར་དེ་ལ་ད་སྤྱིར་བཏང་ད་ལྟ་ཁ་སང་དུ་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་ཁས་ལེན་དེར་བྱེད་ཀྱི་མེད་ད་ཅིག་གནས་ཚུལ་དེ་ཐོན་རེད། དེ་ན་ཡིན་ན་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་དེ་གང་ལྟར་ད་ཅིག་ལོ་ཚད་ཆུང་རུ་བཏང་བཟོ་འདྲ་ཡང་མ་གང་ལྟར་ད་འདི་དང་ད་དམག་མི་བསྡུ་རུབ་བྱེད་ཁྲིམས་དེ་ལ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་ཐབས་ཤེས་བྱེད་ཀྱི་ཡོད་བ། ཡང་མིན་ན་ད་དེ་འདྲའི་གང་ལྟར་ད་ཅིག་ཐབས་ཤེས་བྱས་ཙམ་མ་ཡིན་པ། ཨ་ནི་ད་དེ་གང་ལྟར་ད་ཐབས་ཤེས་བྱས་གང་ལྟར་བས་ད་ཅིག་ཁོང་ཚོ་ཅིག་ད་བང་རིམ་འགྲོ་བ། འོ་དེ་གི་བང་རིམ་བས་དེ་ད་མཐའ་མ་ཚོ་སླེབས་ཡོད། དེ་འདྲ་ཡང་གནས་ཚུལ་དེང་ད་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་བས་ད་ཅིག་གང་ལྟར་དམག་མི་བསྡུ་བའི་གི་ལོ་ཚད་དེ་ཆུང་རུ་བཏང་ཡང་དེ་འདྲ་གང་ལྟར་བས་ཐབས་ཤེས་བྱེད་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་དམག་མི་བསྡུ་བའི་དེ་རེད་ད་ཅིག་ཁྲིམས་སྒང་ལ་འགྱུར་བ་བཏང་བཟོ་འདྲ་ཡང་མ་ལོ་ཆུང་རུ་བཏང་དགོས་འདུག་ལབ་མཁན་དེ་སྒང་ལ་དེ་འདྲ་གང་ལྟར་བས་བསམ་འཆར་དེ་རྙེད་དེ་ཨ་རི་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་དེ་རེད་ད་ཅིག་དམག་མི་བཟོ་འདྲ་ཡང་མ་གང་ལྟར་དམག་དཔོན་ཁ་ཤས་དེ་རེད་གང་ལྟར་ད་བསམ་འཆར་སླེབས་འདུག་ལ། རྡོག་རྡོག་བཤད་ན་གང་ལྟར་ད་ཅིག་ ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་གྱི་སྔོན་ལ་ཡང་གང་ལྟར་དམག་དེ་ཤོར་ཚར་རྗེས་ལ་གང་ལྟར་ཡུཀ་རེན་གྱི་དེར་ད་ཅིག་དམག་མི་བསྡུ་བའི་གང་ལྟར་ད་ཅིག་འགྲོ་སྟངས་ཁྲིམས་རེད་བ། འོ་དེ་གི་ཁྲིམས་དེ་ད་རུང་གང་ལྟར་སྔོན་མ་གང་ལྟར་ཅིག་ཨུ་རུ་སུ་སྐབས་དུས་དེར་ད་ཅིག་དམག་མི་བསྡུ་སྟངས་དང་དེ་འདྲའི་གང་ལྟར་བས་ད་ཅིག་ཁྲིམས་འདྲ་བོ་ཅིག་གང་ལྟར་རེད་བཞག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མུ་དེ་གང་ལྟར་བས་ད་ཅིག་དེ་ག་ལ་ད་ཅིག་ཁུར་གལ་ཏེ་ཁྱད་པར་ཁྱད་མ་དེ་ལས་ལྡོག་སྟེ་དེ་ལ་གང་ལྟར་ད་ཅིག་འགྱུར་བ་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བསམ་འཆར་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་དེར་ད་ཨ་ནི་ཡུཀ་རེན་གྱི་དམག་དཔོན་དེ་རུ་གང་ལྟར་ད་ཅིག་བཤད་ཀྱི་ཡོད། དེ་རེད། ད་གནས་ཚུལ་དེ་ཚོ་འོ་དེ་ཚོ་ལ་ལྟ་ཡ་སྐབས་གཅིག་བྱས་ན་ད་ཡང་ཉི་མ་ཁ་ཤས་རྗེས་ལ་དེ་འདྲའི་གང་ལྟར་ད་ཅིག་འགྱུར་བ་དེ་ར་ཐེབས་སྲིད་ཀྱི་བསམ། ད་དེ་འགྱུར་བ་ཐེབས་ཀྱི་རྡོག་རྡོག་གང་ལྟར་ད་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་ད་ཅིག་ཐག་གཅོད་ཅིག་བྱེད་མ་ཐུབ་ཟེར་བ། ཡང་མིན་ན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན་ཨ་ནི་དམག་དེ་ག་ད་མུ་མཐུད་འགྲོ་ཡ་རེད་བ། ཨ་ནི་དམག་དེ་མུ་མཐུད་འགྲོ་ཡ་ན་དེ་ལ་གཞིགས་པའི་ད་ཡུཀ་རེན་གྱིས་ཅིག་གྲ་སྒྲིག་མ་བྱས་རང་བྱས་རེད་བ། ད་དེ་ཡང་གྲ་སྒྲིག་རྡོག་རྡོག་བྱས་ན་དང་པོ་དེ་ལ་མཚོན་ཆ་མང་པོ་དགོས་རེད། མཚོན་ཆ་ཙམ་འགྲིག་གི་ཡོད་མ་རེད། དེ་བེད་སྤྱོད་བཏང་ཐུབ་མཁན་གྱི་ད་མི་དེ་མང་དམག་མི་དེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དགོས་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་དམག་མི་མ་བཏང་ཡིན་ན་ད་གང་ལྟར་ད་ཅིག་སྤུ་གུ་གང་ཡིན་ན་གང་ལྟར་དམག་ལ་འགྲོ་གི་དེ་འདྲའི་གི་ད་དུས་ཚོད་དེར་ཤར་གྱི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་འགྱུར་བ་བཏང་ཡང་དེ་འདྲའི་གང་ལྟར་བས་ད་ཅིག་ད་ཕལ་ཆེར་ཅིག་ཡོད་སྲིད་རེད། ད་ཡིན་ན་དེ་རུང་འགྱུར་བ་བཏང་གི་མེད། ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མི་ཚང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ལྟ་མདང་དགོང་ཕལ་ཆེར་ད་ཚེས་24་གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་དང་ག་ཟེར་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་པུ་ཏིན་ཐུག་པའི་འདོད་པ་ཡོད་བ། ཨ་ནི་ཐུག་ཀྱང་ད་ཅིག་དཀའ་ངལ་དེ་མགྱོགས་པོ་སེལ་གང་ལྟར་བས་ད་ཅིག་འདོད་པ་ཡོད་གང་ལྟར་ད་སྐད་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཤད་རེད་བ། འོ་དེའི་སྐད་ཆ་བཤད་སོང་ལ་ད་ལྟ་པུ་ཏིན་ངོས་ནས་ད་ལྟ་མདང་དགོང་གཞི་ནས་གང་ལྟར་བས་ད་ཅིག་ལན་སོང་ཡང་དེ་རིང་གང་ལྟར་ཡ་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་བཞག་རེད་བ། འོ་དེ་གི་ཡ་ལན་ནང་ལ་ཨ་ནི་པུ་ཏིན་ངོས་ནས་ད་རྡོག་རྡོག་གང་ལྟར་ཏིག་ཙམ་ཕར་ཊམ་ལ་སྟོད་ར་ག་ལ་གང་འཚམ་སྟོད་ར་སོགས་ལ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་། ད་སྟོད་ར་དང་པོ་དེ་ཨ་ནི་ཊམ་ལབ་མཁན་གྱི་ད་མི་དེ་ཡང་མ་དེ་གི་འགོ་ཁྲིད་དེ་ཨ་ནི་དངོས་གནས་ཚུལ་ལ་ལྟ་ཐུབ་མཁན་དེ་རིང་གང་ལྟར་ད་ཅིག་འགོ་ཁྲིད་ཡང་མ་ན་ཨ་ནི་མི་ཞེ་པོ་གང་ལྟར་བས་ད་ཅིག་སྤྱང་པོ་ཡང་མ་འགོ་ཁྲིད་སྤྱང་པོ་ཞིག་གང་ལྟར་ཅིག་རེད་ཟེར་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ད་གང་ལྟར་ཊམ་གྱིས་བར་འདུམ་རྒྱག་ཟེར་བ། ཡང་མ་ཊམ་གྱིས་གང་ལྟར་བས་ཐབས་ཤེས་བྱས་རྗེས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གང་ལ་གང་ལྟར་བས་ད་ཅིག་ཡིད་ཆེས་ཡོད་ཟེར་བ། ཡང་མ་དེ་ལ་གང་ལྟར་ད་ཅིག་རེ་བ་ཅིག་ཡོད་པའི་སྐད་ཆ་དེ་འདྲ་ད་ཅིག་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་བྱས་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རུང་དེ་ལྟ་པུ་ཏིན་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་ད་སྔོན་མ་དེ་ལྟ་2020་དེར་ད་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ད་སྤྱིར་བཏང་གི་རྒྱལ་ཁ་དེ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ལ་ཐོབ་རེད། དེ་ནས་ད་དེ་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་ཁས་ལེན་བྱེད་ཀྱི་ཡོད་པ། དེ་ལས་ལྡོག་སྟེ་ད་རྒྱལ་ཁ་ངོ་མ་དེ་ད་ཌོ་ནལ་ཊམ་ཁོ་རང་ཐོབ་ཡིན་ད་ཟེར་ན་ཁོ་རང་ཐོབ་ན་གང་ལྟར་ད་འོས་བསྡུ་རྐུ་མ་རྒྱག་ཟེར་ར། ཨ་ནི་འོས་བསྡུ་ནང་ལ་ཁྲམ་པ་ཞིག་འཁྲབ་བྱས་ཨ་ནི་ང་ཤོར་སོང་ཟེར་ན་དེ་འདྲའི་གང་ལྟར་ཁོ་རང་ཡིན་ད་ཅིག་ད་ཕས་གསལ་བཤད་བྱས་ཟེར་བ། ཨ་ནི་དེ་འདྲའི་གསལ་བཤད་དེའི་སྐབས་སུ་བྱས་ཙམ་མ་ཡིན་པ་ད་ག་ད་ད་ལྟ་ཟེར་ག་ད་དེ་གི་གསལ་བཤད་དེ་ག་ད་མུ་མཐུད་ག་ད་ད་ཅིག་ཌོ་ནལ་ཊམ་ངོས་ནས་བཤད་རེད་བ། འོ་དེ་བྱས་པ་ནང་ལྟར་གི་ད་པུ་ཏིན་ངོས་ནས་ག་ད་ད་ཅིག་ཌོ་ནལ་ཊམ་གྱི་གསལ་བཤད་དེ་རྒྱབ་སྐྱོར་ཡོད་བ། ཡང་མེད་ན་སྔོན་མ་2020་སྐབས་སུ་དངོས་གནས་སུ་རྒྱལ་ཁ་ཐོབ་མཁན་དེ་ཌོ་ནལ་ཊམ་གྱིས་བཤད་པ་ནང་ལྟར་གི་ཊམ་ཁོ་རང་ལ་ཐོབ་པ་རེད་ལབ་དེ་འདྲའི་ག་ད་སྐད་ཆ་ད་ཅིག་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་བྱས་རེད་བ། འོ་དེ་ཚོ་ལ་བཤད་དེ་ཚོ་ལ་བཤད་སྟངས་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་པུ་ཏིན་གང་ལྟར་ཕེབས་ན་ད་ཅིག་བག་ལེབ་ཅིག་སྐྲག་གི་མེད་ར་བསམ་རེད། ཡང་མ་པུ་ཏིན་གང་ལྟར་ཕེབས་ད་ཅིག་ཁ་ལོ་ད་ཅིག་ད་ཐབས་ཤེས་ཅིག་བསྟེན་གྱི་མེད་ར་བསམ། དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་ཟེར་དེ་པུ་ཏིན་དེ་འདྲའི་གང་ལྟར་སྟོད་ར་དང་དེ་འདྲའི་གང་ལྟར་ཕེབས་ད་གསལ་བཤད་བྱས་ཙམ་མ་ཡིན་པ་དེ་མཉམ་དུ་པུ་ཏིན་ཁོ་རང་གིས་ཌོ་ནལ་ཊམ་མགྱོགས་པོ་ཞེ་པོ་ཐུག་གི་དེ་འདྲའི་གང་ལྟར་ཕེབས་ཡང་འདོད་པ་དེར་ཡོད་ལབ་དེ་སྐད་ཆ་གང་ལྟར་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཌོ་ནལ་ཊམ་མ་ཐུག་གི་སྔོན་ལ་ཨ་ནི་པུ་ཏིན་གྱི་རྣམ་འགྱུར་དེ་དང་ཨ་ནི་པུ་ཏིན་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ། ད་དེ་ཡང་དེ་ཏག་ཏག་བསྡད་མི་འདུག་དེ་ཏག་ཏག་བསྡད་མི་འདུག་ལབ་ཤུལ་ལ་རྡོག་རྡོག་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དང་པོ་ཕར་པུ་ཏིན་ལ་འབྲེལ་བ་བྱས་ཟེར་བ། ཨ་ནི་པུ་ཏིན་མཉམ་དུ་སྐད་ཆ་བཤད་ཚུལ་གང་ལ་བས་ད་ཅིག་ཐོག་མའི་གི་བསམ་ཚུལ་དེ་ཚོ་ཏིག་ད་དྲག་པོ་ཟེར་བ་ཏིག་སྡིགས་ར་དེ་འདྲ་བཏང་གི་འདུག་བ། དཔེར་ན་ད་དེ་དམག་ཁ་ལ་ད་ཆོ་མེད་སྐྱོ་ར་ཡམ་ཁ་ད་ད་དེ་དམག་དཔེ་དེ་རྒྱལ་སྒོ་མེད་སྐྱོ་དམག་དེ་ད་གང་མགྱོགས་མགྱོགས་པུ་ཏིན་གྱིས་ད་ཐག་ཆོད་པ་བྱེད་དགོས་ཟེར། ཡང་མིན་ན་གང་ལྟར་ད་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་གྲོས་ཆོད་ཅིག་བཞག་དགོས་ཟེར། དེ་གྲོས་ཆོད་ཅིག་བཞག་མ་ཐུབ་པ་ན་དེའི་སྐབས་སུ་ད་ཌོ་ནལ་ཊམ་ངོས་ནས་ཨ་ནི་ཕར་གང་ལྟར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཡང་མིན་གང་ལྟར་དཔལ་འབྱོར་གྱི་དེར་ཁྲག་དེར་ཤུགས་ཤོར་ཤོར་རྒྱག་ཡ་མེད་དེ་རིགས་གང་ལྟར་བས་སྐད་ཆ་དེ་འདྲའི་གང་ལྟར་སྡིགས་ར་དེ་འདྲ་བཏང་སོང་བ། ད་དཔེར་ན་དེ་གི་སྡིགས་ར་དེ་བཏང་སྐབས་སུ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཏིག་ཆབ་སྲིད་སྒང་ནས་ལྟ་བ་དྲག་པོ་ཡང་མིན་གང་ལྟར་ཏིག་ད་རྒྱལ་ཞེན་ཕྱོགས་ཁ་ཤས་ཀྱིས་ཏིག་ཁོ་ཚོ་ཏིག་སང་ནས་ཕོག་འདུག་བ། ད་གང་ལྟར་དེའི་ཁ་ལོ་ད་ཅིག་ཊམ་གྱིས་ནས་རྡོག་རྡོག་པུ་ཏིན་ལ་ད་ཅིག་རྦད་དེ་མཐོང་ཆུང་བྱས་བྱས་ཟེར་བ། ཡང་མིན་གང་ལྟར་ད་ཅིག་མ་བརྩིས་ཟེར་དེ་རིགས་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་ད་ཡོང་གི་འདུག་བ། ཡིན་ན་དེ་འདྲའི་བསམ་ཚུལ་བཤད་མཁན་ཡོང་བ་གང་ལྟར་པུ་ཏིན་དེ་འདྲ་རེད་མི་འདུག་བ། ད་ཁ་སང་ད་དེ་འདྲའི་སྡུག་ཅག་དེ་འདྲའི་གང་ལྟར་ད་སྡིགས་ར་དེ་བཏང་རེད། ཡིན་ན་གང་ལྟར་པུ་ཏིན་རྦད་དེ་དེ་ལོགས་ཀ་གི་གདོང་པ་དང་མ་སོང་ན་གང་ལྟར་ད་ཅིག་ཁྲོ་ལངས་ངའི་ཚབ་ལ་གད་མོ་ཚ་ཚ་ག་ནས་ཁོས་སྐད་ཆ་དེ་ར་ཤི་གད་མོ་ཚ་ཚ་ག་ད་ཁོས་ ད་རྣམ་འགྱུར་དེ་ག་ད་བལྟས་དགོས་རེད་བ། འོ་དེ་འདྲ་ན་ལ་ཞིག་བྱས་རྒྱ་ཆེ་པུ་ཏིན་གྱིས་ཡང་ཕེ་ད་ཅིག་ཁ་ལོ་ད་ཅིག་བག་ལེབ་ཅིག་སྐྲག་ཡ་ཐབས་ཤེས་བྱེད་ཀྱི་མེད་རེད་བསམ། དེ་འདྲ་ག་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེའི་གནས་སྟངས་དེ་ཡོང་གི་དང་ད་ག་ས་ང་ཚོ་བསམ་ཚུལ་ཙམ་མ་ཡིན་པ་དཔེར་ན་ད་ངོ་དུ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་ག་རང་ག་ད་ཕེ་ད་ཚོད་དཔག་བྱེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་མདང་དགོང་དེ་ད་ཚེས་24གི་ཉིན་སོགས་ལ་ད་ཁ་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཌོ་ནལ་ཁྲོམ་ལབ་མཁན་གྱི་མི་ཨ་ནི་དེ་གི་འགོ་ཁྲིད་དེ་ངའི་གནས་ཚུལ་ལ་ལྟ་ཐུབ་མཁན་ཨ་ནི་མི་སྤྱང་པོ་ཞེ་པོ་ཞིག་རེད་ལབ་འདི་འདྲའི་སྐད་ཆ་ད་པུ་ཏིན་ངོས་ནས་བཤད་རོགས། ད་ཡིན་ན་པུ་ཏིན་དེ་འདྲ་བཤད་ནས་ངའི་གནས་ཚུལ་སྒང་ལ་ལྟ་ཐུབ་མཁན་མི་སྤྱང་པོ་བསམ་བློ་རྒྱ་ཆེ་བོ་བཏང་ཐུབ་མཁན་ཡང་མིན་ན་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཐུབ་མཁན་དེ་ཌོ་ནལ་ཁྲོམ་མ་ཡིན་པ་དེ་ལས་ལྡོག་སྟེ་པུ་ཏིན་རེད་ལབ་འདི་འདྲའི་ད་གནས་ཚུལ་དབྱེ་ཞིབ་པ་དེ་ལབ་ཡི་འདུག་བ་རོ། ཨ་ནི་འོ་དེ་འདྲའི་གི་གནས་སྟངས་ལ་གཞིགས་བྱས་ཌོ་ནལ་ཁྲོམ་ལ་མགོ་སྐོར་ཐེབས་ཉེན་ཁ་ཡོད་ཟེར་བ། ཨ་ནི་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་ཁ་ལ་ད་གྱོང་རག་གི་དེ་ཉེན་ཁ་དེར་ཡར་ལ་འདི་འདྲའི་ད་སྐད་ཆ་བཤད་མཁན་དེ་ཡོང་གི་འདུག་བ། དཔེར་ན་ད་ཁོང་ཚོས་སྐད་ཆ་བཤད་ན་ད་ག་སེ་བས་དེ་ད་ཅིག་འུར་རྒྱབ་རྒྱུ་དེ་མ་ཡིན་པ་ཁོང་ཚོ་གང་ལྟར་བས་ད་ཅིག་རྒྱུ་མཚན་འདྲ་ག་རེ་སྤྲད་སོང་། ད་འདི་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གལ་སྲིད་པུ་ཏིན་གྱི་དམག་དེ་ད་ཅིག་ཐག་བཅད་མ་བྱས་ཟེར་བ། ཨ་ནི་དམག་དེ་གང་ལྟར་ད་ཅིག་མཚམས་ལམ་སང་མ་བཞག་ཡོད་ན་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ད་ཕར་ཁ་ཚ་དེ་ཨ་རིའི་ངོས་ནས་ད་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཁྲལ་དེར་རྒྱག་ཡ་དེ་འདྲའི་སྐད་ཆ་བཤད་སོང་བ། འོ་དེའི་སྐད་ཆ་དེ་རྡོག་རྡོག་བཤད་ན་རྦད་དེ་ཧ་མ་གོ་སྐད་ཆ་བཤད་རྒྱུ་ཟེར་བ། ཡང་མ་ད་ག་ཚང་ད་རླུང་གི་དཀྱིལ་ལ་གང་ལྟར་ད་ཅིག་སྐད་ཆ་གཡུག་རྒྱུ་རོགས་རེད་ལབ། ད་དེ་ག་རེ་ཟེར་ན། ར་ཤི་ཡ་དེར་ད་ཅིག་ཅ་ལག་ལ་གང་ལྟར་བས་ད་ཅིག་ཁྲལ་རྒྱག་ག་ཟེར་བ། ཡང་མེད་ན་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ལབ་ནི་ད་གལ་ཁུ་མ་ལ། ད་དེ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་སོང་རྗེས་ཞེ་པོ་བཏང་ཚར་བ་རོ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཕར་ད་ར་ཤི་ཡ་ལ་གལ་ཁྱད་པར་བཟོ་ཡ་མེད་མེད་གང་ལྟར་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཁྱད་པར་དེར་གལ་བཟོ་ཐུབ་པ་ཡོད་མ་ལ། ད་དེ་ཁྱད་པར་བཟོ་ཐུབ་མེད་པ་ཙམ་མ་ཡིན་པ་པུ་ཏིན་ངོས་ནས་ད་དེ་ཧ་གོ་ལ། ད་དེ་གི་སྡིགས་ར་དེ་གི་ཉེན་བརྡ་ད་ཉེན་བརྡ་གཏོང་པ་ཡིན་པ་གང་ལྟར་ཧ་གོ་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་སྡིགས་ར་དང་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་ཞིག་དང་མང་པོ་ལ་ལྟ་ཡི་སྐབས་སུ་ད་པུ་ཏིན་གྱིས་ཌོ་ནལ་ཁྲོམ་ལ་མགོ་སྐོར་བཏང་ཉེན་ཁ་ཡོད་ཟེར་བ། ཡང་མ་གང་ལྟར་ཕར་ད་དེ་ཁ་ལོ་ད་ཅིག་གྱོང་རག་ཡ་ཞིག་གང་ལྟར་བས་ད་གནས་སྟངས་ཡོད་གི་ཟེར། ཡང་མ་ད་གང་ལྟར་རྡོག་རྡོག་གང་ལྟར་ཡུཀ་རེན་ལ་གང་ལྟར་ད་གྱོང་རག་ཡ་གང་ལྟར་ཉེན་ཁ་ཡོང་དེ་འདྲའི་གང་ལྟར་བས་བསམ་ཚུལ་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཡུཀ་རེན་ལ་གྱོང་རག་གི་ཡོད་དེ་རེད། ད་བསམ་ཚུལ་བཤད་མཁན་ད་ང་ཚོ་ག་ཟེར་དེ་ད་གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དེ་ཚོ་ཙམ་མ་ཡིན་པ་ད་དང་པོ་དེ་ད་ཚེས་24གི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་ཀྱི་འདུག་བ། ད་དེ་བསམ་ཚུལ་ག་རེ་བཤད་མདོག་མདོག་གང་ལྟར་ཛེ་ལན་སི་ཀི་གི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་སྐྱོན་བརྗོད་བྱས། ད་སྐྱོན་བརྗོད་ག་རེ་བྱས་ཟེར་ན་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ལ་མགོ་སྐོར་བཏང་ཡའི་ཐབས་ཤེས་བྱས་འདུག་ཨིན་ཇི་སྐད་དུ་མ་སོང་ན། པུ་ཏིན་ངོས་ནས་ཌོ་ནལ་ཁྲོམ་མ་ནི་པུ་ལེ་ཤན་བྱས་འདུག་ད་མ་ནི་པུ་ལེ་ཤན་བྱེད་ཀྱི་འདུག་ཕར་མགོ་སྐོར་བཏང་ཟེར་གང་ལྟར་ཕར་ད་ག་སེ་གནས་སྟངས་དེར་འཛིང་མ་དེར་སེ་བྱས་ཨ་ནི་གང་ལྟར་ཕར་ད་ཅིག་ཌོ་ནལ་ཁྲོམ་འཁྲུག་བཅུག་ཡས་དེ་འདྲ་གང་ལྟར་ཕར་ཐབས་ཤེས་དེར་བྱས་ཡོད། ད་དེ་འདྲ་གི་ཐབས་ཤེས་ཅིག་ཁྲིད་ནས་ད་མཐའ་མ་དེ་ལ་ཕར་ད་ཅིག་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གྲོས་བསྡུར་བྱས་ཟེར་བ། ཡང་མ་གང་ལྟར་ཁོ་ཚོ་སྐད་ཆ་བཤད་སྐབས་སུ། ཨ་ནི་དེ་ད་ཁོ་ཚོ་གང་ལྟར་ད་ཅིག་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཚང་མ་ཁས་ལེན་བྱེད་ཀྱི་ཟེར་བ། ཡང་མ་ར་ཤི་ཡ་ལ་གང་ལྟར་ཕར་ད་ཅིག་ཁེ་བཟང་རག་ཡས་དེ་འདྲ་གང་ལྟར་ཕར་ད་ཐབས་ཤེས་ཅིག་བྱེད་ཀྱི་འདུག་ཡང་མ་གང་ལྟར་དེ་འདྲ་གང་ལྟར་ད་ཐབས་ཤེས་བྱེད་འདུག་གང་ལ་ཨ་ནི་ཁ་ས་དེ་ཛེ་ལན་སི་ཀི་སྐྱོན་བརྗོད་བྱས་ཟེར་བ། ཡང་མ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་ཁ་ད་དགག་པ་སོགས་ད་གང་ལྟར་རྒྱ་ཆེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ཅིག་ཁ་ས་དེ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་པུ་ཏིན་ཐུག་ཅིག་ད་གྲོས་བསྡུར་བྱས་ཟེར་བ། ཨ་ནི་དཀའ་ངལ་སེལ་དེ་ཚོ་ད་གང་ལྟར་ཕྱོགས་མང་པོ་ནས་བསམ་བློ་མ་བཏང་ཟེར་བ། ཡང་མ་གང་ལྟར་ད་ཅིག་ཕུགས་རྒྱང་རིང་པོ་ནས་གང་ལྟར་ཅིག་བསམ་བློ་མ་བཏང་ལམ་སང་ཕར་ད་ཅིག་གྲོས་ཆོད་འདྲ་བོ་བཞག་བཞག་ཟེར་ལམ་སང་ཕར་དེ་ཁ་ལོ་ད་ཅིག་སྐད་ཆ་བཤད་ན་རྒྱ་གང་ལྟར་ཕུགས་རྒྱང་རིང་པོ་གི་ཡུཀ་རེན་དང་ད་ཡུ་རོབ་དང་ཐག་རིང་པོ་གང་ལྟར་ཨ་རི་ལ་གྱོང་རག་ཡ་གང་ལྟར་ད་ཉེན་ཁ་དེ་རེད་ཡོད་དེ་རེད། གང་ལྟར་ད་གནས་སྟངས་དེ་རེད་གང་ལྟར་ཅིག་ཡོང་གི་འདུག་ད་དཔེར་ན་དེ་འདྲ་གི་གནས་སྟངས་ཡོང་གི་ཡོད་པ་ལ་ཡོང་ཡ་གང་ལྟར་ད་ཅིག་ཉེན་ཁ་ཅིག་ལ་བརྟེན་བྱས་ད་ད་ལྟའི་ཆར་དཔེར་ན་ཡུ་རོབ་ཀྱི་ངོས་ནས་ད་བསམ་ཚུལ་གལ་ཆེ་བོ་ཅིག་ག་ལ་ད་འདི་གང་ལྟར་ད་ད་ལྟ་ཟེར་ལ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གཉིས་པོའི་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་ཨ་རིའི་སྲིད་འཛིན་དང་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་པུ་ཏིན་གཉིས་ཐུག་པའི་སྐད་ཆ་བཤད་རོགས། འོ་དེའི་སྐབས་སུ་ཡིན་གཅིག་ཁ་ཅིག་ཁོ་གཉིས་གཅིག་པུ་ཐུག་དགོས་ཟེར་མ་ཡིན་པ་དེ་མཉམ་དུ་ཡིན་གཅིག་ཁ་ཅིག་ཡུཀ་རེན་གྱི་སྐུ་ཚབ་དང་ཡུ་རོབ་སྐུ་ཚབ་མཉམ་དུ་ཡོང་དགོས་ལོ། ད་ཚང་མ་གཞིས་ཆགས་མཉམ་དུ་འཛོམས་ནས་ད་སྐད་ཆ་བཤད་ཡོད་ལོ། ད་དོ་ཤ་དེ་ཚོ་གཞིས་ཆགས་མཉམ་དུ་འཛོམས་དེ་ན་ཨ་ནི་ཡང་བས་གྲོས་བསྡུར་བྱེད་སྐབས་སུ་ཡང་མ་ག་ད་ཆ་རྐྱེན་བསྟན་པའི་སྐབས་སུ་ཁོ་ཕྱོགས་མང་པོ་ནས་ལྟ་ཐུབ་པའི་ཁྱད་པར་ཅིག་ཡར་བ་འོ་དེ་རེད་ལ་ཤེས་ཀྱི་ད་ད་ལྟའི་ཆ་དེ་འདྲའི་གང་ལྟར་ཡང་བས་བསམ་ཚུལ་བཤད་མཁན་དེ་འདྲ་ཡང་བས་གང་ལྟར་ད་ཅིག་གྲོས་གཞི་ཁ་ཚ་དེ་གྲོས་འགོ་བཏོན་མཁན་དེ་འདྲ་ཅིག་ཡོང་དེ། དེ་ཕྱི་ད་ཐེངས་འདི་ཡང་དུ་ཁ་གསལ་ཏེ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་ད་དེ་ད་མདང་དགོང་ཕལ་ཆེར་དང་གཙོ་ཚེས་24ཡང་ད་མདང་དགོང་དེ་ད་གཟའ་པ་སངས་ཀྱི་ཉིན་ཚོ་ལ་ད་ཨ་རིའི་གཞུང་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་ང་ཚོ་ཁ་གསལ་ཏེ་ད་ཨ་རིའི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་དང་ཨ་ནི་ད་ཅིག་ད་ ཕྱིས་ཀྱི་དེར་ད་གང་ལྟར་ཚོགས་པ་མང་པོ་ལ་གང་ལྟར་བས་ད་ཅིག་དཔལ་འབྱོར་གྱི་རོགས་སྐྱོར་བྱས་སོང་རེད་མ། གང་ལྟར་འགྲོ་སོང་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་ཨ་རི་གིས་བཏང་གི་རེད་བ། འོ་དེ་གི་བཏང་སོང་། ད་ཟླ་བ་3་ཡང་མིན་ན་ཉི་མ་90་གི་རིང་ལ་ཨ་ནི་བཀག་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲའི་བཀག་ཡ་ཙམ་མ་ཡིན་པ་དེའི་བཀག་ཡ་ནང་ལ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གང་ལྟར་རོགས་སྐྱོར་བྱེད་རོགས་འོ་དེ་ཚོ་ཡང་གང་ལྟར་བས་ད་ཅིག་དེ་གང་ལྟར་བཀག་ཡ་ནང་ཚུད་ཡོད་བ། ཡང་མ་གང་ལྟར་བས་ད་ཅིག་བཀག་ཡ་ཡིན་པའི་དེ་འདྲ་ད་གནས་ཚུལ་དེ་འདྲ་གང་ལྟར་དེ་རོགས་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་རྡོག་རྡོག་གང་ལྟར་ཟླ་བ་3་དང་ཉི་མ་90་ལ་ན་དེ་ཉུང་ཉུང་དེ་འདྲ་གས་མ་རེད་བ། དེ་དཔེ་ཐག་རིང་པོ་ག་ལ་གང་འཚམ་ཉི་མ་མང་པོ་བྱེད་རོགས་འོ་དེ་འདྲ་སོང་ད་ངའི་གནས་ཚུལ་གང་ལྟར་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་ཅིག་བཀག་གི་ཡོད་ན་ད་དེ་ལྕགས་སྲིན་པོ་ཆགས་འདུག་ཨ་ནི་ཉི་མ་90་དང་ཟླ་བ་3་ནང་ལ་ད་ར་ཤི་ཡས་གང་ལྟར་བས་ད་ཅིག་ཁེ་བཟང་མང་པོ་ལེན་སོང་ར། ར་ཤི་ཡས་གང་ལྟར་རྒྱལ་ཁ་ཞེ་པོ་ཐོབ་པའི་གང་ལྟར་ད་ཉེན་ཁ་བྱེད་རོགས་འོ་དེ་འདྲ་སོང་ད་གང་ལྟར་ད་མདང་དགོང་དུ་གང་ལྟར་ད་ཅིག་ད་ཨ་རིའི་གཞུང་གི་གསལ་བསྒྲགས་བྱས་པ་ནང་དེ་འདྲ་ངའི་གནས་ཚུལ་ཅིག་འགྲོ་གི་ན་དེ་ཡང་ཏིས་གང་ལྟར་ལྕགས་སྲིན་པོ་སོང་ར། ཡང་མ་དེ་གང་ལྟར་ཡུཀ་རེན་ལ་ག་ལ་གང་འཚམ་གྱོང་ཤུགས་ཆེ་བོ་འགྲོ་བ་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་གང་ཚོད་ཁ་གསལ་དེ་ད་ལྟ་ཅིག་ཕྱིའི་རྒྱལ་ཁབ་ལ་རོགས་སྐྱོར་བྱེད་བཀག་ཡ་རྒྱུ་མཚན་ད་གང་ལྟར་ད་ད་ལྟ་ཚེ་ལ་ད་ལྟ་ཨ་རི་ནང་ལ་ད་སྲིད་འཛིན་གསར་པ་དང་ད་ལྟ་ཅིག་གཞུང་གསར་པ་ལ་འོ་ཁོང་ཚོ་འགོ་ནས་ཡང་གང་ལྟར་བས་ད་ཅིག་ད་ཕྱིའི་རྒྱལ་ཁབ་ལ་རོགས་སྐྱོར་བྱས་ཚོ་གང་ལྟར་ལས་གཞི་ཚོ་གང་ལྟར་བསྐྱར་ཞིབ་བྱས་སོང་ར། དེ་ཚོ་གང་ལ་གང་ལྟར་བས་ད་ཅིག་འགོ་ནས་གྲོས་བསྡུར་བྱས་ཞུ་ད་ནི་དེ་བཀག་ཡ་ཡིན་པའི་དེ་འདྲ་གནས་ཚུལ་དེ་འདྲ་ཅིག་ཐོན་རོགས་འོ་དེ་འདྲ་སོང་ད་དེ་ཡང་དེ་གང་ལྟར་ཁྱད་མཚར་པོ་འདྲ་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་དེའི་གང་ལྟར་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་གི་གནས་ཚུལ་དེ་ག་ལ་ངས་ད་ག་ལ་གང་འཚམ་མང་པོ་རེ་ལྟ་ཡིན། ད་དེ་ག་འདྲ་རེ་ཡིན་ན་བསམ་སོང་ར། ད་ཡིན་ན་ང་ད་ང་རང་གི་ད་ལྟ་ལྟ་སྟངས་དེ་འདྲ་འདྲ་བོ་ཅིག་མཐོང་སོང་ར། ད་ཡིན་ན་ད་རུང་དེ་ག་རེ་འདྲ་བོ་ཡིན་མིན་ད་རུང་ད་དེ་ག་འདྲ་བཀག་སྟངས་ག་རེ་མི་ཐུང་དེ་དང་གཙོ་ད་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེའི་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ད་རྡོག་རྡོག་གང་ལྟར་ད་ཨི་ཟི་རལ་དང་པེ་ལི་སི་ཐན་ཙམ་མ་ཡིན་པ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་རེས་ད་ཅིག་ཞི་བའི་གི་གྲོས་བསྡུར་བྱས་ཡོད་བ། ཨ་ནི་དེ་གི་ཞི་བའི་གྲོས་བསྡུར་དེ་གི་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་ད་རེས་ད་ཅིག་བཙོན་པ་བརྗེ་ལེན་བྱས་དེ་རིགས་གང་ལྟར་བས་ད་ཅིག་ལས་གཞི་འགྲོ་བཞིན་རེད་བ། འོ་ད་དེ་ག་འདྲ་འདྲ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་རེས་ད་ཅིག་བཙོན་པ་བརྗེ་ལེན་བྱས་དང་འབྲེལ་བའི་ཐོག་ནས་ད་ད་དེ་རིང་རང་ད་དེ་ཚེས་25་གི་ཉིན་ཚོ་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ད་དེ་ད་ད་ག་ཟེར་དེ་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་གི་ཟིན་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་ཨ་ནི་བུད་མེད་བཞི་ཅིག་གང་ལྟར་ད་དེ་རིང་ཅིག་ལས་ཤག་ཨ་ནི་དམིགས་སུ་བཀར་ཡ་ད་དེ་གི་བུད་མེད་བཞི་དེ་ད་ད་སྤྱིར་བཏང་དེར་ཨི་ཟི་རལ་གྱི་མི་མང་དཀྱུས་མ་དེར་གལ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་དེར་གང་ལྟར་ཅིག་དམག་མི་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེར་སོང་རྡོག་རྡོག་གང་ལྟར་ད་ཁོ་གཉིས་བར་དེར་ད་ཅིག་བཙོན་པ་བརྗེ་ལེན་བྱེད་ཀྱི་གང་ལྟར་ད་ཅིག་ལས་གཞི་ཡང་མ་དེ་གི་ལས་འགུལ་དེ་ག་ལ་གང་ལྟར་ད་ཅིག་གང་ལྟར་བས་ག་ལ་ད་ཅིག་གྲོས་གཞི་ནང་ལ་འཁེལ་བ་ནང་བསྟན་ཡག་པོ་ཞིག་འགྲོ་གི་ཡོད་ཟེར་བ། ཡང་མ་གང་ལྟར་ཏག་ཏག་ཞིག་འགྲོ་གི་ཡོད། ཡང་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཧ་མ་སི་ངོས་ནས་ད་ཨི་ཟི་རལ་གྱི་དེ་ད་ཅིག་དམག་མི་གང་ལྟར་ད་བུད་མེད་ཞིག་སླེབས་རེད་བ། འོ་དེ་གི་སླེབས་སྟངས་སུ་ལྟ་ཡི་སྐབས་སུ་ཡང་དེ་ཏིས་གང་ལྟར་ག་ལ་ད་ཅིག་དམིགས་བསལ་བ་ཞིག་ཏིས་གང་ལྟར་ལོགས་ཀ་འགྲོ་ཞིག་རེད། ད་ལོགས་ཀ་སླེབས་སུ་རྡོག་རྡོག་གང་ལྟར་ད་དེ་གི་དམག་མི་ད་བུད་མེད་ཞིག་དེ་མར་སླེབས་ཡོད་སྐབས་སུ། ཨ་ནི་ཁོང་ཚོ་རྦད་དེ་དེ་འདྲའི་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་འདྲ་བོ་གལ་དགོས་མི་འདུག་ཨ། ད་དཔེར་ན་དང་པོ་དེ་ལ་ད་སྤྱིར་བཏང་ཁོང་ཚོ་ཧ་མ་སི་བྱས་ལོ་གཅིག་དང་ཟླ་བ་3་ཙམ་འགོར་བ། ད་ཡིན་ན་དེ་འདྲའི་འགོར་རེད། ད་ཁོང་ཚོ་གི་དུག་ལོག་ད་རུང་ཡང་ད་ཅིག་ཨི་ཟི་རལ་གྱི་དམག་མི་དུག་ལོག་དང་ད་རང་གི་སླེབས། ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་གཟུགས་པོ་ལ་དང་དུག་ལོག་ལྟ་ཡི་སྐབས་སུ་དཔེ་ཐང་ཐག་ཆོད་རྦད་དེ་ཡག་ཐག་ཆོད་འགྲོ་སླེབས་འདུག་ཨ། དཔེར་ན་ཁོང་ཚོ་ཕྱི་ལོགས་ལ་འཐེན་བྱས་དཔེ་གད་མོ་བྲོ་ཡ་བཟོ་ར། ཨ་ནི་རྦད་དེ་དེ་ཁར་ཚང་དུ་མཐེ་བོང་དེ་འདྲ་ད་བསྟན། ཨ་ནི་དེ་ཙམ་མ་ཡིན་པ་ག་ད་ཧ་མ་སི་ནས་ཨ་ནི་ཁོང་ཚོ་དཔེ་སྡིངས་ཆ་སྒང་ལ་ཁྲིད་བྱས་དཔེ་ད་ཅིག་ཁ་ལོ་ད་ཅིག་མི་མང་དཀྱིལ་མ་ལ་གང་ལྟར་ད་ལག་པ་གཡུག་ཡ་དེ་འདྲའི་གང་ལྟར་བྱེད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་ལ་ཞེ་པོ་ཞིག་མནར་གཅོད་བཏང་མེད་ཡོད་ཟེར་ར། ཡང་མ་ཁོང་ཚོ་ལ་གང་ལྟར་ད་སྡུག་ཅག་ཞེ་པོ་བྱས་མེད་ཡོད། ཡང་དེ་འདྲའི་གང་ལྟར་དཔེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཧ་མ་སི་ངོས་ནས་གང་ལྟར་དཔེ་ད་ཅིག་ཨི་ཟི་རལ་གྱི་ད་ཅིག་མི་མང་སླེབས་སྟངས་དེ་དང་དེ་ད་ཁ་སང་དང་པོ་གང་ལྟར་ཁོང་ཚོ་མི་མང་སླེབས་སྟངས་རེད་བ། འོ་དེ་གཉིས་བར་ལ་ཡང་ཏིས་ད་གང་ལྟར་འགྱུར་བ་འགྲོ་འགྲོ། ད་དེ་འགྱུར་བ་རྡོག་རྡོག་གང་ལྟར་ཁ་སང་སླེབས་སྐབས་སུ་ད་དེ་ས་ལོ་དཔེ་དེ་ཟ་ལིང་པ་ལིང་མང་པོ་ཞེ་པོ་ཡོད། ཨེ་མ་གང་ལྟར་ཕེ་ན་ད་དེ་ཁ་ལོ་ད་ཅིག་རྙོག་དྲ་འདྲ་མང་པོ་ཞེ་པོ་ཅིག་རྙོག་དྲ་གང་ལྟར་དཔེ་ད་ཅིག་ཚ་རེ་ཚོ་ར་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཡིན་ན་ད་ལས་དེ་ལྟ་བུ་མ་ཡིན་པ་དེ་ས་ལོ་ད་ཅིག་སྒྲིག་འཛུགས་ཅིག་གང་ནས་ཡོང་གི་ཡོད་ཟེར་ར། ཨེ་མ་དེ་ས་གང་ལྟར་དཔེ་ད་ཅིག་ཁ་ལོ་ད་ཅིག་གང་ལྟར་འགྲོ་སྟངས་ཅིག་གི་ཁྲིད་ནས་གང་ལྟར་སླེབས་ཀྱི་ཡོད་ས་དེ་འདྲའི་གང་ལྟར་དཔེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་གང་ལྟར་ད་ཅིག་དང་ད་ལས་དེ་འདྲ་ཟླ་བ་གཅིག་ག་ཚོད་ལོ་གཅིག་དང་ཟླ་བ་3་གི་དེ་རེད། ད་དེ་དམག་འཐབ་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧ་མ་སི་ལ་ནི་ག་ལ་གང་ལྟར་ཏག་ཏག་བཟོ་ཚར་སོང་ར། ཨ་ནི་ག་ལ་གང་ལྟར་དཔེ་རྩ་མེད་བཟོས་ཡོད། དེ་རེད་གང་ལྟར་དཔེ་ད་ཅིག་གསལ་བསྒྲགས་སོགས་དེ་རེད། སྐད་ཆ་མང་པོ་ཞིག་གི་ཡར་འདི་ནས་ད་གང་ལྟར་ད་ཚེ་ལ་ཧ་མ་སི་ད་རུང་ཡང་ཞེ་པོ་ཅིག་གང་ལྟར་ད་མཁྲེགས་པོ་ཞེ་པོ་ཅིག་གང་ལྟར་བརྟན་པོ་ཅིག་གང་ལ་ཡོད་དེ་རེད། གང་ལྟར་ཡང་དཔེ་ ད་ཁོ་གནས་ཚུལ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་བས་ད་ཅིག་མིག་མཐོང་ལག་ཟིན་ལ་ཡོང་གི་འདུག་ད་གང་ལྟར་ཁོ་ཚོ་དཔེར་ན་ཨི་ཟི་རལ་གྱི་མི་མང་ལས་དང་ལྟ་ཡི་ཁོ་ཚོ་དཔེ་དེ་མེ་མདའ་ཁུར་ཚོགས་པ་ཚོ་ཡོང་དཔེ་དེ་དུག་ལོག་གང་ལྟར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཁ་སང་དུ་ཁ་ཟེར་དེ་ཨི་ཟི་རལ་གྱི་དེར་དམག་དཔོན་ཅིག་རྩ་དགོངས་ཞུས། རྩ་དགོངས་ཞུས་ཙམ་མ་ཡིན་པ་ཁོ་གི་སྐད་ཆ་ག་ལ་ཟེར་ན། གང་ལྟར་ད་ཅིག་ད་ལན་དེ་འདྲ་ཨི་ཟི་རལ་དང་ཧ་མ་སི་གི་དམག་འཐབ་ནང་ལ་ཨི་ཟི་རལ་ལ་གང་ལྟར་རྒྱལ་ཁ་ཅིག་གས་ཐོབ་མེད་བ། ཡང་མིན་ན་ཨི་ཟི་རལ་གྱི་དེ་གང་ལྟར་དམིགས་ཡུལ་དེ་གས་འགྲུབ་ཡོད་མ་རེད་ལབ་དེ་སྐད་ཆ་ཁོ་རང་བཤད་བ། འོ་དེ་ནང་བཤད་པ་ནང་ལྟ་ཡི་གང་ལྟར་ད་དེ་འདྲ་བོ་ཡིན་པའི་དེ་གང་ལྟར་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕར་ཅིག་ཏུ་ཁ་ཟེར་དེ་ད་ཨི་ཟི་རལ་དང་ད་འདི་ཧ་མ་སི་གཉིས་བར་གྱི་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གི་ངོས་ནས་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཡང་མིན་ན་ད་ཨ་རི་གི་གཞུང་གི་དེར་ད་ཡིག་ཆ་ཏག་ཏག་མེད་རྒྱུ་གང་ད་ཅིག་སྐྱབས་བཅོལ་བ་དེ་ཚོ་ད་ཨ་རི་ནང་ནས་སྤེལ་ཡིན་པའི་དེ་གང་ད་བས་ད་ཅིག་འཆར་གཞི་གི་བཟོ་འདྲ་ཨ་ནི་དེ་གང་ད་ཁས་ལེན་མང་པོ་ཞེ་པོ་ཅིག་གང་ད་ཅིག་བྱས་པ། འོ་ད་དེའི་སྐོར་ལ་གང་ད་ཅིག་བྱས་ད་དང་རྡོག་རྡོག་དེའི་སྐོར་ལ་རྡོག་རྡོག་གང་ལྟར་ད་ཁ་སང་དུ་ཌོ་ནལ་ཁྲོམ་ངོས་ནས་དེ་རིང་གང་ལྟར་ད་ཅིག་སྐད་ཆ་མང་པོ་བཤད། ཨ་ནི་དེ་རིང་གང་ལྟར་ཁས་ལེན་བྱས་པ་ཙམ་མ་ཡིན་པ་ངའི་གནས་ཚུལ་ད་གང་ལྟར་མདང་དགོང་དེ་རིང་ཚོ་ན་ཨ་ནི་གང་ལྟར་བས་ད་སྐྱབས་བཅོལ་བ་ཚོ་སྤེལ་གྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་དེར་གང་ལྟར་དེ་ཨ་ནི་དེ་གི་གནས་ཚུལ་དང་ཚོ་ཁ་གསལ་དེ་ད་དེ་ཨ་རི་གི་དེར་ད་ཅིག་ཕོ་བྲང་དཀར་པོ་ཡང་མ་གང་ལྟར་ཨ་རི་གཞུང་གི་དེ་རིང་གང་ལྟར་ད་ཅིག་ད་གསར་ཁང་སོགས་དེ་འདྲ་ནང་གང་ལྟར་བས་ད་ཅིག་པར་ཁོ་རང་བསྟན་འདུག་ད་གང་ལྟར་དེ་ཕལ་ཆེར་ད་མདང་དགོང་དེ་ད་ཚེས་24གི་ཉིན་སོགས་ལ་ད་ཨ་རི་གི་དེར་ད་ཅིག་ཉེན་རྟོག་པ་ངོས་ནས་ད་སྐྱབས་བཅོལ་བ་ཡིག་ཆ་མེད་རྒྱུའམ་ཏིག་སང་ད་ཅིག་ག་ལོ་ད་ཅིག་ཁྲིམས་འགལ་སོགས་དེ་རིང་གང་ལྟར་བས་སྐྱབས་བཅོལ་བ་ཕལ་ཆེར་80ཙམ་ཟིན་རྗེས་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་ནས་སྐྱེལ་ག་འགྲོ་བའི་དེ་རིང་གང་ལྟར་བས་གནས་ཚུལ་ཨ་ནི་དེ་འདྲའི་པར་ད་ཐོན་གྱི་འདུག་རེད་བ། ཨ་ནི་ད་དེ་གང་ལྟར་ད་ཅིག་ག་ལོ་ད་ཅིག་སྐྱབས་བཅོལ་བ་80དེ་ཟིན་ཚར་གང་ལྟར་བས་སྐྱ་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ང་ཚོ་ཚང་མ་བསྡོམས་པར་ཕལ་ཆེར་500ཟ་མ་ཟིན་དེར་ད་གང་ལྟར་ཟིན་ཚར་ཡོད་དེ་རེད། གང་ལྟར་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དུ་ཨ་ནི་ཨ་རི་གི་ཉེན་རྟོག་པ་དེ་ཚོ་ཟ་ཁང་ཁ་ཤས་ནང་ལ་དེ་ཞིབ་བཤེར་བྱེད་ག་སླེབས་ཚར་འདུག་བ། ཞིབ་བཤེར་སླེབས་པ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་དེ་གང་ལྟར་ད་ཟ་ཁང་ནང་ལ་ཡོད་རྒྱུ་དེར་ད་ཅིག་སྐྱབས་བཅོལ་བ་གསུམ་ཟིན་ཚར་འདུག་བ། ད་གང་ལྟར་ཟ་ཁང་ནང་ཡོང་ཨ་ནི་ཟ་ཁང་སྦྱིན་བདག་ལ་སྐད་ཆ་ག་རེ་དྲིས་ཟེར་ན་ཨ་ནི་ཁྱེད་ཟ་ཁང་ནང་ལ་ཨ་ནི་སྐྱབས་བཅོལ་བ་ལས་ཀ་བྱེད་མཁན་སུ་སུ་ཡོད་ཟེར། ཨ་ནི་ཁོང་ཚོ་ག་བ་ཡོད་ལ་ཨ་ནི་ཁོང་ཚོ་གི་ཡིག་ཆ་དེ་གང་ལྟར་བསྟན་དགོས་ལ་ཨ་ནི་དེ་རིང་གང་ལྟར་བས་ད་ཅིག་ག་ལོ་ད་ཅིག་ཁོ་ཚོ་ཞིབ་བཤེར་བྱེད་སྐབས་སུ་ཨ་ནི་དེ་ད་ཟ་ཁང་དེ་ནང་ལ་ཡོད་རྒྱུ་ཕལ་ཆེར་ད་ཅིག་སྐྱབས་བཅོལ་བ་གསུམ་ཙམ་ལྷག་ད་ཡིག་ཆ་དེ་གས་བསྟན་མི་འདུག་རོགས་ཐོན་སོང་། ཨ་ནི་དེ་འདྲ་གི་ད་ཅིག་སྐྱབས་བཅོལ་བ་གསུམ་ཟིན་ཚར་སོང་། ཨ་ནི་དེ་མཉམ་དུ་ད་ཨ་རི་གི་མི་སེར་ཅིག་དང་ཟིན་ཡོད་དེ་རིང་གང་ལྟར་བས་ད་གནས་ཚུལ་དེ་རིང་གང་ལྟར་དེ་རུ་བ་འོ་དེ་ཚོ་ལ་ལྟ་སྐབས་སུ་རྡོག་རྡོག་གང་ལྟར་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱིས་ནས་ད་སྐྱབས་བཅོལ་སྒང་ལ་ཟིན་པའི་སྲིད་བྱུས་དང་ནས་སྐྱབས་བཅོལ་སྒང་ལ་ཧང་དེ་བས་ཁོ་ཡི་ད་ཅིག་ད་དམ་པོ་ཞེ་པོ་བྱེད་རོགས། འོ་ད་དེ་ཁ་ནས་བཤད་ཙམ་མ་ཡིན་པ་ངའི་གནས་ཚུལ་གང་ལྟར་ལག་ལེན་ཞེ་པོ་ཤུགས་ཆེ་ལྟ་རེ་ཡིན་པ་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་དུ་ད་ཅིག་སྐྱབས་བཅོལ་བ་སྤུན་ཉེ་ཟེར་བ་ཨ་ནི་དེ་ཚོ་གང་ལ་གང་ལྟར་འགན་འཁུར་མཁན་དེར་ད་ཅིག་ཌོ་ནལ་ཁྲོམ་གྱི་གདམ་སྐྱོ་གི་འགོ་ཁྲིད་དང་སྐད་ཆ་ད་རང་བཤད་ཡོད་འདུག་ད་གང་ལྟར་མདང་དགོང་དུ་བས་ད་ཅིག་སྐྱབས་བཅོལ་བ་སྤེལ་ཟེར་བ་གང་ལྟར་བས་ད་ལས་གཞི་ཞིག་འགོ་ཚུགས་རོགས། འོ་དེ་ཨིན་ཇི་སྐད་དུ་མ་སོང་ན་just beginning ལ་ད་ལྟ་འགོ་བཙུགས་ཚར་ཟིན་ལ། ད་དེ་ཤུགས་ལ་གང་ལྟར་ད་ཅིག་ད་རུང་མུ་མཐུད་སྤེལ་ད་རུང་ཤུགས་ཆེ་ཤོས་སྤེལ་བའི་དེ་གང་ལྟར་བས་ཁོ་རྣམ་འགྱུར་དེ་སྟེང་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅིག་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་ད་སྐྱབས་བཅོལ་བ་ནི་དམིགས་སུ་བཀར་ང་ཚོ་བོད་པ་མང་པོ་ཞེ་པོ་བྱེད་རོགས། འོ་དེ་ཚོ་ད་གང་ལྟར་ཡིག་ཆ་ཏག་ཏག་མེད་རྒྱུ་ད་ཡང་ངའི་ཁྲིམས་འགལ་དེ་ལབ་ཀྱི་ཡོད་མ་རེད། ད་ཡང་ཁོ་དུས་ཚོད་དང་དེ་འདྲའི་དཀའ་ངལ་ལ་བརྟེན་བྱས་ཁོ་མཚམས་མཚམས་ཡིག་ཆ་ལམ་སང་བཟོ་མ་ཐུབ་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་དེ་འདྲ་ཡོད་རོགས། འོ་དེ་འདྲ་ཡོད་ན་ཡང་དེ་གཟབ་གཟབ་བྱེད་ཀྱི་དེ་ད་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལེ་ད་ད་ཌོ་ནལ་ཁྲོམ་གྱི་ངོས་ནས་ད་སྐྱབས་བཅོལ་བ་སྤེལ་སྟངས་དེ་ད་སྔས་མ་ད་གང་ལྟར་ཨ་རིའི་སྲིད་འཛིན་ད་སྤྱིར་བཏང་ཨ་རིའི་སྔས་མ་གང་ལྟར་ཨ་རིའི་སྲིད་འཛིན་ཁ་ཤས་དེར་སྐྱབས་བཅོལ་བ་སྤེལ་ཡང་མེད་གང་ལྟར་སྐྱབས་བཅོལ་བ་དེ་སྟངས་ཚོ་ག་ས་དེ་ཁྲིམས་འགལ་དུ་གང་ལྟར་ཟིན་མེད་དེ་ད་ག་ཟིན་གྱི་རེད་བ། འོ་དེ་ཚོ་ཟིན་མེད་གང་ལྟར་ད་ཅིག་སྔས་མ་ལས་གཞི་དེར་གང་ལྟར་ཅིག་སྤེལ་འདུག་ར། འོ་དེ་ཚོ་ད་གང་ལྟར་སྔས་མ་ཡི་གང་ལྟར་ད་ཅིག་སྲིད་འཛིན་གྱི་ལས་གཞི་དང་མ་འདྲ་བ་ད་ལེ་ཌོ་ནལ་ཁྲོམ་གྱི་ལས་གཞི་དེ། དམིགས་བསལ་གང་ལྟར་ད་ལེ་ད་ལྟ་ལས་གཞི་ནང་ལ་ཨ་རི་གི་དམག་མི་ཐད་ཀར་འཛུལ་ཞུགས་བྱས་བཞག་ལོ། ད་དེ་དཔེར་ན་ད་མདང་དགོང་དུ་སྐྱབས་བཅོལ་བ་ཟིན་རྒྱུ་དེ་ཚོ་སྤེལ་སྐབས་སུ་ཁོང་ཚོ་སྤེལ་ག་ད་སྤེལ་སྐབས་སུ་འཁུར་མཁན་ཚང་མ་ཨ་རིའི་དམག་གི་གནམ་གྲུ་རེད་འདུག་ད་ག་ས་དེ་CH་ག་13ལ་དེ་ག་ད་དམག་གི་གནམ་གྲུ་དེ་བེད་སྤྱོད་བྱས་འདུག་བ། འོ་དེ་འདྲ་སོང་ཙང་ད་ག་ད་ད་ལེ་ད་ལྟ་ཌོ་ནལ་ཁྲོམ་གྱི་སྤེལ་སྟངས་ཌོ་ནལ་ཁྲོམ་གྱི་ལས་གཞི་ནང་ལ་ཨ་ནི་ཨ་རི་གི་དམག་གི་ཐེ་ཇུས་ཞུ་ཨ་ནི་དམག་གི་ག་ད་བེད་ད་ཅིག་འཛུལ་ཞུགས་ཞུ་བྱས་པའི་དེ་འདྲ་ག་ད་བེད། གནས་སྟངས་སོགས་ཀྱི་གང་ལྟར་ཡོང་གི་རེད་བ། དེ་ཚོ་ལ་ལྟ་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལེ་ད་ལྟ་ཌོ་ནལ་ཁྲོམ་གྱི་དེར་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་སྤེལ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ལས་གཞི་རེད་བ། འོ་དེའི་ལས་གཞི་དེ་ཞེ་པོ་ཤུགས་ཆེ་བོ་ཨ་ནི་དེ་གལ་བོ་ཅིག་གང་ལྟར་དཀའ་ལས་ཁག་པོ་ཅིག་རེད་འདུག་ད་ཅི་ད་དེ་དཀའ་ལས་ཁག་པོ་ཡིན་པ་ཁ་སང་དུ་བ་ཅིག་ལ་ཡིན་པ་དེ་ཙམ་མ་ཡིན་པ་དེ་གང་ལ་འགྲོ་སོང་ཡང་ཞེ་པོ་ཅིག་གང་ལྟར་འགྲོ་ཡ་རེད་བ། འོ་དེ་རིང་ནས་ལ་གཞིགས་བྱས་ད་ཁོ་སྤྱིར་བཏང་གང་ལྟར་ད་ཉེན་རྟོག་པ་གཅིག་པུས་གང་ལྟར་བྱེད་ཐུབ་ཡ་ཅིག་ཕལ་ཆེར་ཡིན་ས་མ་དེ་འདྲ་ལ་གཞིགས་བྱས་ད་དམག་མི་ཁོ་རང་བེད་སྤྱོད་བཏང་བྱས། དེ་གང་ལྟར་ལས་གཞི་དེ་ཤུགས་ཆེ་ག་ལ་ད་ཅིག་གྲ་འགྲིག་པོ་ཞེ་པོ་ཅིག་གང་ལྟར་ད་ཅིག་བྱེད་ཡིན་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་དེ་ཡང་དཔེར་ན་ ད་ལྟ་མདང་དགོང་དུ་དམག་མི་གི་གནམ་གྲུ་དང་དེ་འདྲ་བེད་སྤྱོད་བྱས་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་བ་རང་ད་དེ་ཌོ་ནལ་ཊམ་གྱིས་ནས་ད་ལྟ་ཨ་རི་གི་དམག་མི་1500་ཅིག་མེག་སི་ཀོ་གི་ས་མཚམས་ལ་བཏང་ཚར་སོང་བ། ད་སྤྱིར་བཏང་ཕིན་ད་ལ་དམག་མི་ཡར་2000་ཙམ་སྔོན་མ་རང་ནས་ཡར་དེ་ནས་ད་དེའི་སྐབས་སུ་ཁ་སྣོན་བྱས་ཏེ་1500་བཏང་སོང་བ། འོ་དེའི་ཤུགས་ལ་ད་དྲག་པོ་ད་དམག་མི་ཁོ་རང་ཐོག་ནས་ག་འདྲ་བས་ད་ཅིག་ཐག་གཅོད་བྱས་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ཌོ་ནལ་ཊམ་གྱི་ངོས་ནས་ད་སྐྱབས་བཅོལ་བ་ཡིག་ཆ་མེད་རྒྱུ་ཡང་མ་ཁྲིམས་འགལ་གྱི་སྐྱབས་བཅོལ་སྤེལ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ཕལ་ཆེར་ཌོ་ནལ་ཊམ་གྱི་འགྱུར་བ་གཞན་མ་གལ་ཆེ་བོ་ཞིག་ག་རེ་ད་དེ་ད་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ད་བྷའི་ཌེན་ངོས་ནས་ད་གང་ལྟར་སྐྱབས་བཅོལ་བ་བཟོ་ར་ཡང་མ་གང་ལྟར་ད་ཅིག་ཕྱིའི་རྒྱལ་ཁབ་མི་མང་ག་ལ་གང་འཚམ་ལ་གང་ལྟར་ད་ཅིག་ཨ་རི་ནང་ལ་བསྡད་ཆོག་པའི་དེ་རང་ད་བས་ད་ཐོབ་ཐང་སྤྲད་སོང་ཡང་མ་དེ་རིང་གང་ལྟར་བས་ད་ཅིག་གང་ལྟར་ཅིག་ད་ཅིག་ཁས་ལེན་འདྲ་བོ་བྱས་ར་བ། འོ་དེའི་ཁས་ལེན་ཚོ་ད་གང་ལྟར་ཌོ་ནལ་ཊམ་ངོས་ནས་འགྱུར་བ་བཏང་ཡོང་དེ་རིང་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་དེ་འདྲ་འགྱུར་བ་བཏང་ལ་བརྟེན་བྱས་ད་ད་ལྟའི་ཆར་དཀའ་ངལ་ཤུགས་ཆེ་ཆེ་ཞིག་སུ་ལ་འཕྲད་ཟེར་ན་ད་ལྟ་ཨབ་གྷ་ནི་སི་ཐན་གྱི་མི་མང་མང་པོ་ཞིག་ལ་ད་དཀའ་ངལ་ཞེ་པོ་འཕྲད། དཔེར་ན་དཀའ་ངལ་འཕྲད་པ་ཙམ་མ་ཡིན་པ་ད་མདང་དགོང་དུ་དེའི་མི་མང་ཚང་མ་རྦད་དེ་སྤྱི་ཚོགས་དྲ་རྒྱ་ནས་འཐེན་རྗེས་ཌོ་ནལ་ཊམ་ལ་རེ་བ་ཞུས། ད་ལྟ་སྐུ་མཁྱེན་ད་གང་ལྟར་སྔོན་མ་ཁྱེད་ཚོས་ཁས་ལེན་བྱས་པ་དེ་རྦད་དེ་ལག་ལེན་ལ་བསྟར་རོགས་བྱས་ཟེར། ང་ཚོ་རྦད་དེ་དུ་བ་ལ་བཞག་མ་བཞག་རོགས་ཞེས་ད་ཕར་ཨ་རི་ལ་ལེན་རོགས་བྱེད་ལ་དེ་འདྲ་ཁོང་ཚོས་རེ་བ་ཞུས་འདུག་བ། རེད་བ། ད་དེ་ཡང་ད་ག་ཟེར་དེ་ཨབ་གྷ་ནི་སི་ཐན་གྱི་མི་མང་ཚོ་ཨ་རི་གི་ཕར་ད་ཨ་རི་ལེན་དགོས་ཟེར་ཡ་མ་གང་ལྟར་ཁོང་ཚོ་ལ་གང་ལྟར་ད་དེ་ཨ་རི་ལ་འགྲོ་ཆོག་ཐོབ་ཐང་དེ་ག་རེ་ཟེར་ད་དེ་ད་ལྟ་སྔོན་མ་ད་ལྟ་ཨ་རི་གི་དམག་མི་དེ་ལོ་20་ཙམ་ད་ཨབ་གྷ་ནི་སི་ཐན་ལ་གང་ལྟར་ཅིག་བསྡད་རེད་བ། འོ་དེའི་སྐབས་སུ་ད་ལྟ་ཨབ་གྷ་ནི་སི་ཐན་གྱི་མི་མང་མང་པོ་གི་ངོས་ནས་ཨ་ནི་ཨ་རི་གི་དམག་མི་ལ་རོགས་པ་ཞེ་པོ་བྱས་རེད་བ། ད་དཔེར་ན་སྐད་སྒྱུར་བྱས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་མང་པོ་ནས་གང་ལྟར་ཅིག་རོགས་སྐྱོར་བྱས། ཨ་ནི་དེ་གི་རོགས་སྐྱོར་དང་ད་རྡོག་རྡོག་གང་ལྟར་སྔོན་མ་ད་ཨ་རི་གིས་བཙུགས་བཞག་རྒྱུ་གི་ཨབ་གྷ་ནི་སི་ཐན་གྱི་དེ་ད་དམངས་གཙོ་གི་གཞུང་ཐོག་ལ་ཨ་ནི་ཁོང་ཚོ་གང་ལྟར་བས་རོགས་སྐྱོར་ཞེ་པོ་བྱས་རེད་བ། འོ་དེ་གི་རོགས་སྐྱོར་བྱེད་མཁན་མི་མང་ཚོ་ལ་ད་ལྟ་2021་ལོ་ལ་ཨབ་གྷ་ནི་སི་ཐན་ལ་ཏཱ་ལི་བན་གཞུང་དེ་སླེབས་སྐབས་སུ་ཁོང་ཚོ་ལ་དཀའ་ངལ་ཞེ་པོ་འཕྲད་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་དེའི་སྐབས་སྤྱིར་བཏང་ད་ལྟ་ཨ་རི་གི་ངོས་ནས་ཨབ་གྷ་ནི་སི་ཐན་གྱི་མི་མང་ག་ལ་གང་འཚམ་ཞིག་ད་གང་ལྟར་དེའི་སྐབས་སུ་ན་ཕར་གང་ལྟར་ཨ་རི་ལ་ད་ཅིག་ཁྲིད་ཐུབ་རེད། དེ་ནས་ད་གང་ལྟར་མི་མང་ག་ལ་གང་འཚམ་མང་པོ་ཅིག་ཁྲིད་ཐུབ་ཡོད་མ་རེད་བ། འོ་ད་ཁོང་ཚོ་ཁྲིད་ཐུབ་མེད་སྐབས་སུ་ཨ་ནི་ཨ་རི་གཞུང་ངོས་ནས་ཁོང་ཚོ་ལ་གང་ལྟར་ཕར་ད་ཅིག་གསལ་བསྒྲགས་གི་བཟོ་འདྲ་ཨ་ནི་ཁོང་ཚོ་ལ་བཀའ་སོགས་ཅིག་ག་རེ་བཏང་ཟེར་ན། ཨ་ནི་ཁྱེད་ཚོ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཨབ་གྷ་ནི་སི་ཐན་མ་བསྡད་བྱས་རྒྱལ་ཁབ་གསུམ་པ་ཅིག་ལ་འགྲོ་ལ། གང་ལྟར་རྒྱལ་ཁབ་གཞན་མ་ཅིག་ལ་སྐབས་ཤིག་རིང་རྒྱལ་ཁབ་གཞན་མ་ཅིག་ལ་འགྲོ་ཟེར། ཨ་ནི་དེ་ནི་གང་ལྟར་ཨ་རི་གི་ཐེམ་དེ་གང་ལྟར་ཁས་ལེན་དེ་བྱས་རེད་བ། ད་དེ་དཔེར་ན་ད་འདི་ཁས་ལེན་བྱས་པ་ལ་བརྟེན་བྱས་ད་ལྟ་ཨབ་གྷ་ནི་སི་ཐན་གྱི་མི་མང་ག་ལ་གང་འཚམ་ཅིག་པ་ཀི་སི་ཐན་ནང་འགྲོ་རེད་བ། ད་དཔེར་ན་མདང་དགོང་ད་རེ་འབོད་ཞུ་མཁན་མདང་དགོང་ད་གང་ལྟར་བས་ད་ཅིག་རེ་སྐུལ་ཞུ་མཁན་ཚང་མ་པ་ཀི་སི་ཐན་ནས་རྒྱུ་དེ་རིང་གང་ལྟར་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་དེར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གང་ལྟར་ད་ཅིག་སྐྱབས་བཅོལ་ལེན་གྱི་ཐོབ་ཐང་ཨ་ནི་དེ་ཚོ་ཁས་ལེན་བྱས་ཆོག་ཚོ་ད་ཌོ་ནལ་ཊམ་གྱིས་མེད་པ་བཟོས་ཤིག་བྱས་ན་ད་དེ་ཁོང་ཚོ་ལ་དཔེ་གྱོང་རེད་ལབ། ད་གྱོང་ཙམ་མ་དཔེ་དཀའ་ངལ་ག་རེ་ཟེར་ན། དང་པོ་དེ་ལ་ད་སྔོན་མ་ཨ་རིའི་འོག་ལ་ལས་ཀ་བྱེད་མཁན་གྱི་ཨབ་གྷ་ནི་སི་ཐན་གྱི་མི་མང་ཡང་མེད་ན་ད་ལྟ་པ་ཀི་སི་ཐན་ནང་ཡོད་མཁན་གྱི་སྐྱབས་བཅོལ་ཨབ་གྷ་ནི་སི་ཐན་སྐྱབས་བཅོལ་ཚང་མ་ཏཱ་ལི་བན་གྱིས་ག་རེ་ངོས་འཛིན་བྱས་ཟེར་ན། རྒྱལ་བཙོང་པ་རེད་བ། ད་ང་ཚོ་ཨིན་ཇི་མ་ཟེར་ན་ཊེ་རེ་ཊར་ལབ་རེད་བ། ད་དཔེ་ཊི་རི་ཛན་དཔེ་དེ་རྒྱལ་ཁབ་ལ་གང་ལྟར་ཅིག་ངོ་རྒོལ་བྱེད་མཁན་དེ་འདྲ་གང་ལྟར་མི་མང་དེར་ངོས་འཛིན་བྱས་རེད་བ། འོ་དེར་སོང་ཙང་ཨ་ནི་ཁོང་ཚོ་པ་ཀི་སི་ཐན་ནས་ཨབ་གྷ་ནི་སི་ཐན་ལོག་དགོས་བྱུང་ན་ཏཱ་ལི་བན་གྱིས་ལས་སླ་པོ་རྩ་བ་ནས་བཞག་གི་རེད་མི་འདུག་བ། ད་དེ་ཡང་སྤྱིར་བཏང་ཏཱ་ལི་བན་གྱིས་ནས་ད་ལྟ་ཨབ་གྷ་ནི་སི་ཐན་གྱི་དབང་ཆ་བཟུང་ཚར་རྗེས་ལ་མི་མང་མང་པོ་རྩ་མེད་བཟོ་ཚར་བ། མི་མང་མང་པོ་ཁོང་ཚོ་བསད་ཚར་རོ། ད་གང་ལྟར་ཁོང་ཚོ་ངོ་རྒོལ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཨབ་གྷ་ནི་སི་ཐན་ལ་གས་ལོག་ས་དེར་གས་མི་འདུག་བ། རེད་བ། ཨ་ནི་ད་ག་ས་དེ་ཨབ་གྷ་ནི་སི་ཐན་ལོག་ས་མེད་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཏཱ་ལི་བན་དང་ཨ་ནི་ཨབ་གྷ་ནི་སི་ཐན་ག་ས་དེ་པ་ཀི་སི་ཐན་གཞུང་གཉིས་བར་གྱི་འབྲེལ་བ་དེ་ག་འདྲ་ཞིག་ད་ཚད་དམའ་བོ་ག་འདྲ་ཛ་དྲག་པོ་ཞིག་ལ་སླེབས་འདུག་དཔེར་ན་ད་གང་ལྟར་ཁ་སང་དུ་ཏཱ་ལི་ག་ས་དེ་པ་ཀི་སི་ཐན་ནང་ལ་དྲག་ཆས་པའི་གང་ལྟར་བས་དཀའ་ངལ་མང་པོ་འཕྲད། དེ་འདྲ་གང་ལྟར་བས་རྙོག་དྲ་མང་པོ་རེད་བ། འོ་དེ་ཚོ་རྒྱབ་ལ་ཏཱ་ལི་བན་གྱིས་རོགས་པ་བྱས་ཡོད་གང་ལྟར་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས། ད་ལྟ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ཨབ་གྷ་ནི་སི་ཐན་གྱི་མི་མང་ག་ཚོད་ཅིག་པ་ཀི་སི་ཐན་ངོས་ནས་ཨབ་གྷ་ནི་སི་ཐན་ནས་ཕར་ལོག་བཏང་སོང་བ་རེད་བ། འོ་དེ་ར་དེ་འདྲ་གི་ད་གནས་སྟངས་རྗེས་ལ་བྱས་ཨ་ནི་དེ་ཚོ་ཚང་མ་ཕར་ད་ལྟ་ཅིག་ཨ་རི་གིས་ཁས་ལེན་བྱེད་རྒྱུ་མི་མང་ཚང་མ་ཕར་ཅིག་ཕུད་ཚར་ན་ད་མྱངས་ཚར་འདུག་བ་རེད་བ། འོ་དེ་འདྲ་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ཨབ་གྷ་ནི་སི་ཐན་གྱི་མི་མང་ལ་ཞེ་པོ་དཀའ་ངལ་འཕྲད། ཨ་ནི་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་གིས་ད་རེ་བ་ཞེ་པོ་ཅིག་གང་ལྟར་ཞུས་ད་ནས་རེ་བ་ཞུ་བ་ནང་ལྟར་གྱི་ད་ཅིག་དེའི་སྒང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་འགྱུར་བ་ཞིག་བཏང་གི་ཡོད་དམ་མེད། ཡང་མེད་དེ་ཚོ་སྒང་ལ་ཡང་སྲིད་བྱུས་གཞན་མ་ཞིག་ད་ཅིག་སླེབས་ཀྱི་ཡོད་དམ་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་སྐྱབས་བཅོལ་བ་སྤེལ་དེ་སྒང་ལ་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ང་ཚོ་ག་ཟེར་དེ། ད་ད་ལན་ད་ཌོ་ནལ་ཊམ་གི་ངོས་ནས་ད་ཁྲིམས་འགལ་གྱི་ད་ཅིག་སྐྱབས་བཅོལ་བ་སྤེལ་ཡང་མེད་ན་ད་ཨ་རི་གི་ནང་ལ་ཨ་ནི་ག་ལོ་ད་ཅིག་ད་མི་སེར་ཁྲག་སྦྱོར་བྱས་འདི་རེ་གང་ད་བས་སྐྱབས་བཅོལ་བ་སྤེལ་ཚུལ་སྒང་ལ་ཨ་ནི་ཨ་རི་གི་མི་མང་བརྒྱ་ཆ་མང་པོ་གང་འདི་སྒང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལ། ད་ཡིན་ན་ཡང་ད་ཅིག་སྐྱབས་བཅོལ་བ་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་ཚང་མ་སྤེལ་ཟེར་བ། ཨ་ནི་སྤེལ་ཚང་མ་དེ་ཚོ་ནང་ལ་གང་ད་ཅིག་ ཁ་ཤས་པའི་ཁྱིམ་ཚང་མང་པོ་ཞེ་པོ་ཅིག་ཁ་པར་ཐེབས་འགྲོ་ཡོད་དོ། དཔེར་ན་སྤུ་གུ་ལ་ཡིག་ཆ་བྱས། ཕ་མ་ལ་ཡིག་ཆ་མ་བྱས་ད་ཕ་མ་ཕུད་ཡས་གང་ལྟར་ད་དེ་འདྲའི་གང་ལྟར་ད་ཅིག་ཁྲིམས་འོག་ལ་དེ་གང་ཞིག་གང་ལྟར་འགྲོ་འདུག་བ། འོ་དེར་སོང་ཙང་དེའི་སྒང་ལ་ད་གང་ལྟར་ཨ་རི་གི་མི་མང་གང་ལྟར་ག་ལ་གང་འཚམ་མང་པོ་ཅིག་གང་ལྟར་ད་མང་ང་ད་ལྟ་རྒྱབ་སྐྱོར་མི་འདུག་ལ། ཨ་ནི་དེ་ཙམ་མ་ཡིན་པ། ད་ལྟ་ད་ལྟ་སྐྱབས་བཅོལ་སྤེལ་སོང་ན་དམག་མི་བེད་སྤྱོད་བྱས་ནས་གང་ལྟར་སྤེལ་བ། འོ་དེའི་སྒང་ལ་མི་མང་ཕལ་ཆེར་60%ཙམ་གྱི་རྒྱབ་སྐྱོར་མི་འདུག་ལ། ད་དེ་གང་ལྟར་ད་ངོ་ད་ཕལ་ཆེར་ད་ཅིག་དེ་འདྲའི་ཁོང་ཚོ་ལྟ་ཞིབ་འདྲ་བོ་ཅིག་གང་ལྟར་བྱས་ར་བ། འོ་དེ་རིང་ནང་ལ་ཞིག་བྱས་དེ་འདྲའི་ད་རྒྱབ་སྐྱོར་མི་འདུག་ར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ག་ཟེར་དེ་སྐྱབས་བཅོལ་བ་མང་པོ་ཞེ་པོ་སྤེལ། ཨ་ནི་དེ་འདྲའི་གང་ལྟར་ད་ཅིག་སྤེལ་ཏེ་རྙོག་དྲ་ཡོང་བ་ཚོ་སྒང་ལ་གང་ལྟར་ཅིག་དཀའ་ངལ་ཞིག་འཕྲད་གང་ལྟར་ད་ཅིག་གནས་སྟངས་འདྲ་ཡོང་མདོག་མདོག་གང་ལྟར་མི་མང་གི་རྒྱབ་སྐྱོར་མ་བྱས་མི་མང་རྙོག་དྲ་ཆེ་ཡང་ཁོ་དཀའ་ངལ་འཕྲད་ཉེན་ཁ་ར་བ། འོ་དེ་འདྲ་ཞིག་ཅིག་གང་ལྟར་ད་ཅིག་ད་ལྟ་སྐྱབས་བཅོལ་བ་སྤེལ་ལས་ཀ་ད་ག་ལས་སླ་པོ་ཅིག་གས་མ་རེད་ཅིག་ད་ཡིན་ན་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ག་འདྲ་འདྲ་སྤེལ་ཐུབ་ཐུབ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཉིན་དེང་དང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཉིན་དེང་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་མ་འོངས་པ་ཨ་ནི་ཨི་རན་མཉམ་དུ་ད་འབྲེལ་བ་ག་རེ་བྱས་རེད་ཟེར། ཡང་མིན་ན་ཨི་རན་ལ་ཕར་ད་སྲིད་ཇུས་ག་རེ་འདྲ་བོ་འཛིན་གྱི་རེད་ལབ་མཁན་སྐོར་ལ་ཨ་ནི་ང་ཚོ་ཐུང་ཐུང་ཅིག་ཤེས་ན། ད་དེ་ང་ཚོ་ག་ཟེར་དེ། དེ་ལྟར་ང་ཚོ་སྤྱིར་བཏང་གི་དེ་ལྟར་ཆབ་སྲིད་ཀྱི་འཕོ་འགྱུར་དང་དེ་ལྟར་གང་ལྟར་སྔོན་མ་གི་ལོ་རྒྱུས་འདྲ་བོ་ལྟ་ན། ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཆ་བཞག་ན་ཨི་རན་ལ་ཕར་གང་ལྟར་ད་ཅིག་མཁྲེགས་པོ་ཞེ་པོ་བྱས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་སྤྲད་མཁན་དེ་གང་ལྟར་སྲིད་འཛིན་ཞིག་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་སྔོན་མ་ཡང་ད་ཨོ་བྷ་མ་སྐབས་སུ་ད་ལྟ་ཨི་རན་དེ་ལྟར་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གང་ལྟར་བས་ད་ཆིངས་ཡིག་ཅིག་གང་ལྟར་ཨི་རན་དང་ཨ་རི་གཉིས་བར་བཞག་རེད་བ། འོ་དེའི་ཆིངས་ཡིག་དེ་ག་ཟེར་དེ་ཌོ་ནལ་ཊམ་གྱིས་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་ཕྱིར་འཐེན་བྱས་ཙམ་མ་ཡིན་པ། རྦད་དེ་ཌོ་ནལ་ཊམ་ངོས་ནས་ཨི་རན་ལ་དཔལ་འབྱོར་གྱི་ཉེས་པ་རྦད་དེ་སྲིད་འཛིན་སུ་གང་ཅིག་མེད་རྒྱུ་བཏང་མ་མྱོང་ཀྱང་ཌོ་ནལ་ཊམ་གྱིས་བཏང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་གྱི་དམག་དཔོན་གལ་ཆེ་ཤོས་ད་དམག་དཔོན་སོ་ལོ་མ་ནི་ལབ་མཁན་དེ་ཌོ་ནལ་ཊམ་གྱིས་བསད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཨི་རན་གྱི་དགྲ་དགྲ་ནག་ཨི་ཟི་རལ་ལ་ཨི་རན་གྱི་ག་ཚ་ཌོ་ནལ་ཊམ་གྱིས་རྒྱབ་སྐྱོར་ག་ཚོད་བྱས་རེད་བ། འོ་དེ་འདྲ་གི་ད་གནས་སྟངས་དེ་འདྲ་ག་ད་བས་ད་ཅིག་ག་ད་སྔོན་མ་གི་ལོ་རྒྱུས་དེ་ལྟ་ཡི་སྐབས་སུ་ད་ད་ལན་དེ་ད་ཌོ་ནལ་ཊམ་ངོས་ནས་ཨི་རན་ལ་ཕར་ཞེ་པོ་ཞིག་ད་མཁྲེགས་པོ་བྱས་ཡིན་པའི་བཟོ་འདྲ། ཡང་མིན་ན་ད་ཨི་ཟི་རལ་གྱི་ངོས་ནས་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ཟིག་ལ་ཌོ་ནལ་ཊམ་གྱིས་ག་ད་རྒྱབ་སྐྱོར་བྱས་པ་དེ་རིང་ང་ཚོ་ཚོད་དཔག་ཅིག་བྱེད་རོགས། ད་ཡིན་ན་དེ་འདྲ་གི་ཚོད་དཔག་བྱས་ན་ད་ད་ལྟའི་ཆར་དེ་གི་ཚོད་དཔག་དེ་འདྲ་བས་ད་ཅིག་ཏག་ཏག་མེད་བཟོ་འདྲ། དེ་ལས་ལྡོག་སྟེ་ཌོ་ནལ་ཊམ་གྱིས་གང་ལྟར་བས་ད་ཅིག་ཨི་རན་མཉམ་དུ་འབྲེལ་བ་ཞིག་བཏང་སྟེ་ཏིག་ཁ་ཕྱོགས་གཞན་མ་ཡང་མ་ཏིག་ད་ལམ་པ་གཞན་མ་ཞིག་ནས་ཡོང་དགོས། དེ་འདྲ་ཡང་བས་གནས་སྟངས་དང་དེ་གི་དེ་འདྲའི་གནས་ཚུལ་དེ་གི་དེ་གི་གནས་ཚུལ་དང་ད་ག་གནས་ཚུལ་ཙམ་མ་ཡིན་པ་ཌོ་ནལ་ཊམ་ཁོ་རང་གིས་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་ད་ངོ་ད་ཌོ་ནལ་ཊམ་ག་ལ་ཟེར་ན། ད་གང་ལྟར་ཨི་རན་མཉམ་དུ་རྡུལ་ཕྲན་གྱི་དེ་འདྲ་ད་ཅིག་བཟོ་གྲྭ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གང་ལྟར་ད་གྲོས་གཞི་ཅིག་བཞག་གི་ཡིན་ཟེར། དེ་གྲོས་གཞི་དང་བས་དེ་ད་ཅིག་ཨི་རན་ངོས་ནས་ད་ཅིག་ཁས་ལེན་བྱེད་ཐུབ་པའི་བཟོ་འདྲ། ཡང་མ་ཨི་རན་ངོས་ནས་དེ་ལ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་རེ་བ་ཡོད་ཟེར་བ། ད་དེ་གི་ད་གྲོས་གཞི་དེ་དང་རྡོག་རྡོག་གང་ལྟར་ད་ཅིག་བས་དེ་ཡིན་གཅིག་མིན་གཅིག་དྲག་པོ་བེད་སྤྱོད་བྱས་ནས་བཞག་ཡ་མ་ཡིན་པ་རྡོག་རྡོག་གང་ལྟར་དྲག་པོ་བེད་སྤྱོད་བྱེད་མི་དགོས་པ་ཅིག་གང་ལྟར་བྱེད་ཀྱི་ཡིན་སྐད་ཆ་བཤད་ཀྱི་འདུག་བ། ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་མི་དགོས་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་ཐུབ་པ་བྱེད་ཀྱི་ཡིན་ལབ་འདི་སྐད་ཆ་ཌོ་ནལ་ཊམ་བཤད་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་འདི་སྒང་ལ་ཌོ་ནལ་ཊམ་གྱིས་ད་རྒྱབ་སྐྱོར་མེད་པའི་རྣམ་འགྱུར་བསྟན་གྱི་འདུག་བ། ད་དཔེར་ན་ག་རེ་ཟེར་དེ། ད་ཌོ་ནལ་ཊམ་གྱིས་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་སྒང་ལ་གཏོར་སྐྱོན་བཏང་གི་ལ་བསམ་ཚུལ་གལ་ཆེ་ཤོས་ད་ག་ན་གལ་སྲིད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ན་དེ་གི་རྦད་དེ་ད་ཁ་ཆེ་ས་ཁུལ་ཚང་མ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་བཟོ་གི་རེད་ལབ་འདི་འདྲའི་སྐད་ཆ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་རྒྱབ་སྐྱོར་མེད་པའི་འདི་འདྲ་གང་ལྟར་བས་རྣམ་འགྱུར་དང་བསྟན་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལན་ཌོ་ནལ་ཊམ་ངོས་ནས་ཞི་བའི་གི་ཐོག་ནས་ཡང་མ་གྲོས་བསྡུར་གྱི་ལམ་ནས་ཨ་ནི་བས་ད་ཅིག་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་ཡོད་ད་གང་ལྟར། གསལ་པོ་གསལ་རྐྱང་འགྲོ་རེད་ཞེ་ན། ད་དེ་ཡང་རྡོག་རྡོག་གང་ལྟར་ད་ཌོ་ནལ་ཊམ་གྱི་ཐབས་ལམ་དང་པོ་དེ་རེད་ཞེ་ད་གང་ལྟར་ཞི་བའི་ཐོག་ནས་ཨ་ནི་གྲོས་བསྡུར་བྱས་ནས་དཀའ་ངལ་སེལ་རོགས། ཨ་ནི་དེ་མཉམ་ད་གལ་སྲིད་དེ་འགྲོ་གི་མེད་པ་ན་ད་ཡང་དྲག་པོའི་གང་ལྟར་བེད་སྤྱོད་བྱེད་སྲིད་ཡོད། ཡང་དེ་འདྲ་སྐད་ཆ་ཡང་ཌོ་ནལ་ཊམ་བཤད་ཡོད། ད་དཔེར་ན་ག་རེ་ཟེར་ན་དང་པོ་དེ་ལ་ཞི་བའི་ཐོག་ནས་གྲོས་བསྡུར་བྱས་སོང་ན་ཨ་ནི་དེ་ཞི་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ཟེར། ད་ཡིན་ན་དེ་སྐད་ཆ་བཤད་ཡོད་ལ་དེ་ཨི་རན་གྱི་རྒྱབ་སྐྱོར་ད་བྱེད་ཀྱི་མེད་ན་དེ་ག་ཡ་ཧང་སང་དེ་ག་ཡ་ཡ་མ་རེད། རྒྱབ་སྐྱོར་མ་བྱས་ན་འགྲིག་གི་རེད་ད་ལབ་འདི་འདྲ་སྐད་ཆ་ཡང་ཌོ་ནལ་ཊམ་གྱིས་བཤད་རོགས། འོ་དེ་ཤུགས་ལ་ཡང་དྲག་པོའི་ཐོག་ནས་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཡིན་པའི་དེ་འདྲ་གང་ལྟར་བས་ད། རྣམ་འགྱུར་དེ་ར་གང་ལྟར་ཅིག་བསྟན་གྱི་འདུག་ཡིན་ན་གང་ལྟར་ག་རེ་མ་གང་ལྟར་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་གང་ལྟར་བས་ད་སྐད་ཆ་བཤད་སྟངས་ཕྱོགས་གཉིས་ཆ་གི་རྣམ་འགྱུར་དེ་དང་ལྟ་ཡི་སྐབས་སུ་ཏིག་གང་ལྟར་ད་ཞི་བའི་ཐོག་ནས་དཀའ་ངལ་སེལ་ལ་རེ་བ་ཡོད་ཟེར་རོ་རེད་ཤག་ད་དེ་ཡང་དཔེར་ན་ཁ་ས་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ཨི་རན་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཆ་གི་ངོས་ནས་ཡང་དེ་འདྲ་བོ་རང་སྐད་ཆ་བཤད་འདུག་དཔེར་ན་དང་པོ་དེ་ལ་ཨི་རན་གྱི་སྲིད་འཛིན་ངོས་ནས་ད་ལྟ་ཁ་སང་དུ་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར། ད་ཁ་ས་དེ་ན་ནིང་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་དེ་རེད། ད་ཅིག་སྲིད་འཛིན་འོས་མི་ལངས་སྐབས་སུ་དེའི་སྐབས་སུ་གནས་ཚུལ་གལ་ཆེ་བོ་ཞིག་ག་ལ་ད་དེ་ད་ཨི་རན་གྱི་ངོས་ནས་ ཌོ་ནལ་ཊམ་ལྐོག་གསོད་བཏང་ཡ་ཐབས་ཤེས་བྱས་སོང་ར། ཨ་ནི་ཌོ་ནལ་ཊམ་བསད་ཡ་ཐབས་ཤེས་བྱས་དེ་རིང་གང་ལྟར་ཕའི་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་པ། འོ་དེའི་གནས་ཚུལ་དེ་སྒང་ལ་ད་གང་ལྟར་ཁ་སང་དུ་ཨི་རན་གྱི་སྲིད་འཛིན་ག་རེ་ཟེར་ན། ཨ་ནི་ང་ཚོ་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ལྐོག་གསོད་བཏང་ཐབས་ཤེས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ད་ཟེར། དེ་འདྲའི་གང་ལྟར་རྦད་དེ་སེམས་ཁྲལ་དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་འདྲའི་གང་ལྟར་སྐད་ཆ་ཁོ་བཤད་འདུག་བ། རེད་བ། ཨ་ནི་དེ་ད་ལྟ་སྲིད་འཛིན་སྐད་ཆ་དེ་འདྲ་བཤད་ཙམ་མ་ཡིན་པ་ད་ད་ལྟ་མདང་དགོང་ཐོ་བ་རང་ཏང་ཚོ་ག་ཟེར་དེ་ད་ལྟ་སུའི་ཙེར་ལན་ན་དེར་ད་ཅིག་འཛམ་གླིང་རྒྱལ་སྤྱི་དེར་དཔལ་འབྱོར་གྱི་ཚོགས་འདུ་ནང་ལ་ད་ལྟ་ཨི་རན་གྱི་སྲིད་འཛིན་གཞན་པ་སྐད་ཆ་ད་ག་རང་བཤད་འདུག་སྐད་ཆ་ག་རེ་བཤད་ཟེར་ན། ག་ད་སྔོན་མ་ད་ག་ཟེར་དེ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨི་རན་དང་ད་ཨ་རི་གཉིས་བར་གྱི་ཆིངས་ཡིག་དེ་ཕྱིར་འཐེན་བྱས་སོང་ར། ཨ་ནི་དེ་ཙམ་མ་ག་ད་ཨི་རན་ལ་ག་ད་དཔལ་འབྱོར་ཉེས་པ་ཞེ་པོ་ཞིག་ག་ད་བཏང་ར་བ། འོ་དེ་ཚོ་ཚང་མ་ཌོ་ནལ་ཊམ་གྱི་བྱེད་རྒྱུ་དེར་གལ་མ་རེད་ད་ཟེར། ག་ད་ཌོ་ནལ་ཊམ་གྱི་ནོར་རྒྱུ་དེར་གལ་མ་རེད་ཟེར། དེ་ལས་ལྡོག་སྟེ་དེའི་སྐབས་སུ་ཌོ་ནལ་ཊམ་གྱི་རྒྱབ་ལོགས་ལ་ག་ད་ཕེ་ད་ཅིག་ལམ་སྟོན་བྱས་ནས་རྒྱབ་ལོགས་ལ་ག་ད་ཕེ་ད་ཅིག་འཆར་གཞི་བཏིང་ནས། དཔེར་ན་ག་ཟེར་དེའི་སྐབས་སུ་ད་ཌོ་ནལ་ཊམ་གྱི་དེར་ད་ཅིག་བདེ་སྲུང་སྒང་ལ་ཕེ་ལམ་སྟོན་བྱེད་མཁན་དེ་ཇོལ་བོལ་ཊོན་ཅིག་ཆགས་ར་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་ཕྱི་སྲིད་དྲུང་ཆེ་དེ་མའིག་པོམ་པེ་ཡོ་ར་བ། འོ་ཁོ་གཉིས་ཀྱིས་ཟེར་ཚང་མ་ག་ད་ཕེ་ད་ཅིག་གཡོ་ཇུས་བཏིང་ནས་ཨ་ནི་ག་ད་ཕེ་ནོར་འཁྲུལ་བཟོ་མཁན་ཚང་མ་ཁོ་གཉིས་ཟེར་ར་བ། འོ་དེར་སོང་ཙང་ད་ད་ལན་ད་ལྟ་ཌོ་ནལ་ཊམ་གྱི་གཞུང་གསར་པ་ནང་ལ་ཁོ་གཉིས་ཆ་ཡོད་མ་རེད་བ། ཇོལ་བོལ་ཊོན་ཡང་ཡོད་མ་རེད། མའིག་པོམ་པེ་ཡང་ཡོད་མ་རེད་བ། འོ་དེར་སོང་ཙང་ད་ད་ལན་ད་ལྟ་ཌོ་ནལ་ཊམ་གྱིས་བརྒྱ་ཆ་100་གང་ལྟར་ཨི་རན་མཉམ་དུ་སྐད་ཆ་བཤད་བསྡད་པ་ཡོད་སོང་ར། ཨ་ནི་ཨི་རན་མཉམ་དུ་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱེད་སྒང་ལ་རེ་བ་བརྒྱ་ཆ་100་ཡོད་ལབ་དེ་གང་ལྟར་སྐད་ཆ་ད་ཨི་རན་གྱི་དེ་རེད་སྲིད་འཛིན་གཞན་པ་ངོས་ནས་དེ་འདྲ་བཤད་ར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ཕེ་ད་ཅིག་རེ་བ་ཡོད་རྣམ་འགྱུར་ཞེ་པོ་བསྟན་འདུག་ད་དཔེར་ན་རེ་བ་ཡོད་རྣམ་འགྱུར་བསྟན་ཙམ་མ་ཡིན་པ་ད་ད་ལྟ་མདང་དགོང་དུ་ད་ལྟ་ཌོ་ནལ་ཊམ་ངོས་ནས་ཡང་ཕེ་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས། ད་ང་ཚོ་ག་ཟེར་དེ་ད་ལྟ་སྔོན་མ་ད་ཌོ་ནལ་ཊམ་ཁོ་རང་ད་སྔོན་མ་ད་ཌོ་ནལ་ཊམ་སྲིད་འཛིན་བྱེད་སྐབས་སུ་དེའི་སྐབས་སུ་ད་ལྟ་ཌོ་ནལ་ཊམ་གྱི་རྒྱབ་ལོགས་ལ་ལམ་སྟོན་བྱས་ནས་ཇོལ་བོལ་ཊོན་དང་མའིག་པོམ་པེ་ཡོ་ཨ་ནི་དེ་མཉམ་དུ་ད་ང་ཚོ་ཨ་རི་གི་ལས་བྱེད་ད་རོ་བིན་ཧུག་ལབ་མཁན་དེ་འདྲ་གང་ལྟར་མི་གསུམ་རེད་བ། འོ་དེ་མི་གསུམ་དེ་གང་ལྟར་ཅིག་ད་ཌོ་ནལ་ཊམ་ངོས་ནས་ཨི་རན་ལ་ཕར་ད་ཅིག་དཀའ་ངལ་སྤྲད་ས་ནི་ཨི་རན་ལ་ཕར་གང་ལྟར་གནོན་ཤུགས་སྤྲད་དུས་སྒང་ལ་ཁོང་ཚོ་གང་ལྟར་ཕེ་ད་ཅིག་འཆར་གཞི་འདིང་ས་ནི་ཁོང་ཚོ་ཞེ་པོ་བྱས་ར་བ། འོ་དེར་སོང་ཙང་ཨ་ནི་ཨི་རན་ངོས་ནས་ད་ལྟ་ཌོ་ནལ་ཊམ་ལྐོག་གསོད་བཏང་འཆར་གཞི་བཏིང་ཡ་ཙམ་མ་ཡིན་པ་ནི་ཁོང་ཚོ་གསུམ་ཡང་ལྐོག་གསོད་བཏང་ཡ་འཆར་གཞི་ཞེ་པོ་བཏིང་ཡ་འཆར་གཞི་བཏིང་ཡ་ཙམ་མ་ཡིན་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཛ་དྲག་པོ་ཡིན་པ་དེ་རེད། གང་ལྟར་གནས་ཚུལ་དེ་རེད་བ། འོ་དེ་ལ་གཞིགས་བྱས་ད་ན་ནིང་དེ་ད་གང་ལྟར་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ཨ་ནི་ཁོང་ཚོ་ལ་རྦད་དེ་ད་བདེ་སྲུང་དེར་མང་རུ་བཏང་སོང་ར། ཨ་ནི་སྐུ་སྲུང་དེར་མང་རུ་བཏང་དེ་རེད། གང་ལྟར་ཕེ་འགྱུར་བ་དེར་མང་པོ་ཞིག་བཏང་ར་བ། འོ་དེ་གི་རིགས་དེ་ད་ད་མདང་དགོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཚང་མ་ཕྱིར་འཐེན་བྱས་བཞག་ལོ། ད་དཔེར་ན་ཇོལ་བོལ་ཊོན་ལ་སྲུང་སྐྱོབ་བྱེད་མཁན་ད་ཅིག་ཡོད་ན་གང་ལྟར་དེ་ཞེ་པོ་ཡག་པོ་མེད་སོང་ར། ཡང་མ་གང་ལྟར་དེ་ཚོ་ཚང་མ་ཕྱིར་འཐེན་བྱས། དེ་ཙམ་མ་ཡིན་པ་ད་པོམ་པེ་ཡོ་དང་དེ་ག་རེ་ཟ་རོ་བིན་ཧུག་གཉིས་ཆ་གང་ལྟར་ཕྱིར་འཐེན་བྱས་བཞག་ར། ད་རྡོག་རྡོག་གང་ལྟར་རྡོག་རྡོག་ཌོ་ནལ་ཊམ་རྣམ་འགྱུར་ག་རེ་བསྟན་ཟེར་ན་ད་ཨི་རན་གང་ལྟར་ཁྱེད་ཚོ་བསད་ན་བསད་ཟེར། ངས་གང་ལྟར་ད་འགན་འཁུར་ཡ་མེད་པའི་དེ་སྐད་ཆ་བཤད་ཡོད་རེད་བ། རོ། ད་དཔེར་ན་ང་ཚོ་ག་རེ་ཟེར་གྱི་ཇོལ་བོལ་ཊོན་ཁོ་རང་སྐད་ཆ་དེ་བཤད་ཡོད་འདུག་བ། ད་ད་ལྟ་ཟེར་ལ་ཌོ་ནལ་ཊམ་གྱིས་དེ་འདྲ་བྱས་ཏེ་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ཌོ་ནལ་ཊམ་གྱིས་ད་ང་ཚོ་རྦད་དེ་བསད་རྒྱུ་འདྲ་རེད་ལབ། ད་རྡོག་རྡོག་གང་ཟེར་ཉི་མ་གཅིག་ལ་ད་ང་ཇོལ་བོལ་ཊོན་ཨི་རན་གྱིས་བསད་བྱས་དེ་ལྐོག་གསོད་བཏང་བྱས་ཁྲག་འགྲོ་ཐོན་ན་ད་དེ་གི་ཁྲག་དེ་ཌོ་ནལ་ཊམ་གྱི་ལག་པ་ནང་ལ་གང་ལྟར་ད་ཅིག་ཟད་རྒྱུ་འདྲ་རེད་ལབ་དེ་སྐད་ཆ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཊམ་ངོས་ནས་ཇོལ་བོལ་ཊོན་དང་མའིག་པོམ་པེ་ཡོ་དང་དེ་ད་ག་ཟེར་རོ་བིན་ཧུག་སུ་ལ་ད་དེ་འདྲའི་གང་ལྟར་ཁོས་ཅིག་ད་ཅིག་ཁ་ལོ་ད་ཅིག་རྣམ་འགྱུར་བསྟན་ས་དེ་འདྲ་ཅིག་བྱས་ཤུལ་ལ་རྡོག་རྡོག་གང་ལྟར་ཌོ་ནལ་ཊམ་གྱིས་ཨི་རན་ལ་ཕར་དེ་བསྟན་གྱི་རྣམ་འགྱུར་འདྲ་རེད་འདུག་བ། ག་ཟེར་ན་ད་ལྟ་ཨི་རན་ངོས་ནས་གང་ལྟར་བཟོ་མཁན་ཚང་མ་མུ་སུ་གོ་ཚུལ་ཅན་ཚང་མ་ཁོང་ཚོ་རེད་སྐད་ཆ་བཤད་རོ། ད་དེ་ཌོ་ནལ་ཊམ་ལ་ཁག་ཡོད་མ་རེད་ཟེར་གང་ལྟར་བཤད་རོ་བ། འོ་དེ་བཤད་ན་ད་ཌོ་ནལ་ཊམ་ཡང་ཁོང་ཚོ་ཡིན་པའི་བཟོ་འདྲ་གང་ལྟར་ད་ཅིག་ཁོང་ཚོ་ལ་ཞེ་དྲག་ཅིག་ཡག་པོ་བྱས་མེད་ཟེར་རོ། ཨ་ནི་ཁོང་ཚོ་ལ་ཏིག་གང་ལྟར་ལྟ་སྟངས་ལོགས་ཀ་སླེབས་འདུག་ད་དེ་སྤྱི་བཏང་ད་ག་ཟེར་དེ་ཇོལ་བོལ་ཊོན་དང་བཞག་ཤོར་རོ། ད་ཁོ་རང་ད་སྔོན་མ་ནས་རྩ་འགོ་ཡིན་ན་ད་དེ་མའིག་པོམ་པེ་ཡོ་ཆ་བཞག་ན་ཌོ་ནལ་ཊམ་དང་ག་ལ་གང་འཚམ་འཆམ་པོ་རོ་བ། འཆམ་པོ་ཙམ་མ་ཡིན་པ་ད་ཁ་སང་དུ་རྦད་དེ་ཌོ་ནལ་ཊམ་སྲིད་འཛིན་རྒྱལ་ཁ་ཐོབ་ཚར་རྗེས་ལ་མའིག་པོམ་པེ་ཡོ་དེ་འགོ་ནས་ཡ་གང་ལྟར་ད་ཅིག་ཕྱི་སྲིད་དྲུང་ཆེ་ལ་བདམས་མེད་སོང་ར། ཕྱི་སྲིད་དྲུང་ཆེ་ལ་བདམས་ཀྱི་མེད་བ་ན་ད་གང་ལྟར་རྐུབ་བཀྱག་ཞིག་རག་ཡ་སྒང་ལ་རེ་བ་རྒྱག་གི་ཡོད་དེ་འདྲ་གནས་ཚུལ་ཐོན་འདུག་བ། དེ་ཤུགས་ལ་གང་ལྟར་ད་ཅིག་མའིག་པོམ་པེ་ཡོ་དང་ཊམ་གཉིས་བར་ལ་དེ་འདྲ་གི་ད་རྙོག་དྲ་དང་དཀའ་ངལ་ཞེ་པོ་དེ་འདྲ་མི་འདུག་བ། རོ། འོ་དེ་འདྲ་མེད་ཀྱིན་མེད་ལ་དེ་འདྲ་བྱེད་སྐབས་སུ་ད་རྡོག་རྡོག་གང་ལྟར་ཊམ་གྱི་ཡང་ཕེ་གང་ལྟར་ཅིག་ཡང་བག་ལེབ་ཞིག་སྐྲག་གི་མེད་ལ་དེ་འདྲ་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲ་གནས་སྟངས་ཡིན་ན་ངའི་གནས་ཚུལ་གྱི་ཨི་རན་དང་ད་ལྟ་དེ་ཨ་རི་གཉིས་བར་གྱི་འབྲེལ་བ་དེ་ད་ག་འདྲ་རུ་སེལ་དུམ་ཐུག་ཐུག་དང་གཙོ་རྗེས་ལ་ད་ཡ་འདྲ་བོ་ཅིག་ཨ་ཤག་འོ་ལགས་སོ། ད་དེ་རིང་པར་ཅང་ཚོ་ཁ་གསལ་ཏེ་ཡང་ད་བརྙན་ཐུང་དང་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བཞི་དེ་སྐོར་ལ་ད་དེ་རིང་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ། དེའི་ཕྱི་ད་ཉིན་དེ་མཉམ་དུ་ཁ་གསལ་ཏེ་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་རེ་བ་ཅིག་ག་རེ་ཞུ་ད་དེ་ད་གང་ཅིག་དང་རྟག་པར་དེ་ལ་ལབ་དེ་ན་ཆོག་ཟེར་ད་གས་མི་འདུག་རོ། ད་ཡིན་ན་གང་ལྟར་ད་ངའི་བརྙན་ཐུང་དེ་ཅིག་ཕན་སོ་ཐོགས་ཨ་ནི་གང་ལྟར་བས་ད་ཅིག་ཁོ་ཁྱད་པར་ཅིག་བཟོ་ཐུབ་ཡོད་ན་ཚང་མ་ང་ལ་རྒྱབ་སྐྱོར་ཚན་ཆ་བྱེད་འདུག་ཀུན་གྱིས་ད་དེ་ཕ་གང་མང་མང་བརྒྱུད་སྐུར་བྱེད་ཐུབ་ཡོད་ཟེར་བ་ཨ་ནི་གང་མང་གང་ལྟར་ད་ཅིག་ལྟ་ཉན་ཅིག་གང་ལྟར་ད་ཅིག་བཟོ་ཐུབ་ཡོད་ངས་དེར་རེ་བ་ཅིག་རྒྱབ། ད་དེ་ག་ས་ང་འགྲོ་ཕྱིན་ན་ཁོ་ལས་གཞི་ཞིག་རོ་ལས་གཞི་འགྲོ་ཡ་ཙམ་མ་ཡིན་པ་ད་དེ་གི་ལས་གཞི་རྒྱབ་ལོགས་གང་ལྟར་དཔལ་འབྱོར་དང་དེ་ཚོ་ནི་གང་ལྟར་ད་རྒྱབ་སྐྱོར་ཞིག་དམིགས་བསལ་དེར་གལ་ཅིག་ཡོད་མ་རེད་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ཡུ་ཊུབ་ཁོ་རང་གི་དྲིན་ཆེན་ཡུ་ཊུབ་གང་ལྟར་ད་ཡུ་ཊུབ་ཁོ་རང་གི་བཀའ་དྲིན་ལ་བརྟེན་བྱས་ད་ངས་དེ་ལྟར་ལས་གཞི་དེ་ད་གང་ལྟར་ འགྲོ་ཐུབ་ཀྱི་རེད་བ། འོ་དེ་ནང་ད་ག་ད་མུ་མཐུད་འགྲོ་ཐུབ་པའི་ཆེད་དུ་ཨ་ནི་ཚང་མ་དེ་འདྲ་བོ་བྱས་ན་ད་རྒྱབ་སྐྱོར་བྱེད་ཐུབ་པའི་ངའི་རེ་བ་ཞུ། ད་སྤྱིར་བཏང་གི་ཁ་སང་དུ་ད་བརྙན་ཐུང་གཅིག་ཟེར་ལབ་ཡིན་དེ་ག་ད་ངའི་བརྙན་ཐུང་ཟེར་ངས་ལྟ་སྟངས་ག་ཟེར་ན་བརྙན་ཐུང་གཅིག་ནང་ལབ་པ་ན་དེ་བརྙན་ཐུང་ལ་རྦད་དེ་ད་མཆན་མང་པོ་བྲིས་ད་ག་ལ་དགའ་རྟགས་མང་པོ་སྤྲད་ད་ཅིག་བྱས་ཡིན་ན་ཡང་སང་ཉིན་རྦད་དེ་ཚང་མ་དྲན་པ་བརྗེད་ཚར་རྒྱུ་རེད། རོ། དེར་སོང་ད་གང་ལྟར་ད་སྤྱིར་བཏང་ཉི་མ་རྟག་པར་ད་ཕྱི་རྒྱལ་དེ་ཡར་མར་དེ་ན་གང་ལྟར་ད་སྤྱིར་བཏང་ནས་གང་ལྟར་དེ་འདྲ་བོ་བྱེད་ཐུབ་ན་རྒྱ་ཆེ་ཀྱང་ང་ཚོ་ཚང་མ་ལ་ཕན་ཐོགས་ཡ་ཁོ་ད་ཅིག་ཁྱད་པར་འགྲོ་ཡ་རོ། དེར་སོང་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངའི་རེ་བ་འདྲ་བོ་ཅིག་བརྒྱབ་སྟེ། ལགས་སོ། ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།